སྤྱི་དོན་ཡིད་བཞིན་ནོར་བུ་བཤད་པ་ལ་རྩ་བའི་ས་བཅད་གསུམ། ཐོག་མར་དགོས་པ་ཀླད་ཀྱི་དོན། བར་དུ་དགོས་པ་གཞུང་གི་དོན། ཐ་མར་དགོས་པ་མཇུག་གི་དོན་དུ་གསུམ་ཡོད་པའི་ནང་ནས་གཉིས་པ། བར་དུ་དགོས་པ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། གང་ཟག་གང་གིས་བརྩམས་པ། དགོས་པ་ཅིའི་ཕྱིར་བརྩམས་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་གསུམ་ཡོད་པའི་ནང་ནས། དང་པོ་གཉིས་གོང་དུ་སོང་ནས་གསུམ་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་གསུམ་སྟེ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་དུ་འདུས་པར་བསྟན་པ་ཟེར་དུས། སངས་རྒྱས་ཀྱིས་གསུངས་པའི་ཉམས་ལེན་ཚང་མ་ཨ་ནི་སོ་ཐར་བྱང་སེམས་སྔགས་སྡོམ་གསུམ་དུ་ཨ་ནི་འདུས་པའི་རྣམ་གཞག་ཨ་ནི་གཞུང་འདིར་བསྟན་པ་ཡིན་ཟེར། དེ་གཞུང་གིས་ཇི་ལྟར་བསྟན་པའི་འདི་རེད། མདོར་ན་བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་ཉམས་ལེན་འདུས་པར་བསྟན་ཟེར་ཏེ་འདི་གཞུང་འདི་མ་རེད། ད་ལྟ་བཤད་ནོར་བྱས་པ་ཡིན་ཙང་བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་ཉམས་ལེན་འདུས་པར་བསྟན་ཟེར་དུས། དེ་ནས་སངས་རྒྱས་ཀྱིས་གསུངས་པའི་ཉམས་ལེན་ཐམས་ཅད་བསྡུས་ན་ཨ་ནི་སོ་ཐར་བྱང་སེམས་སྔགས་ཀྱི་སྡོམ་པའི་ཉམས་ལེན་ནང་ལ་ཨ་ནི་འདུས་པ་རེད་ཟེར་ནས་བཤད་པ་རེད། བཤད་པ་བྱས། དེ་ནས་དེ་གཞུང་གིས་ཇི་ལྟར་བསྟན་པའི་ཚུལ་ཟེར་ན་སངས་རྒྱས་ཀྱིས་གསུངས་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་ནང་དུ་འདུས་པ་ནང་བཞིན་འདུས་པ་དེ་ཚོའི་སྐོར་ཨ་ནི་སྡོམ་གསུམ་རབ་དབྱེ་གི་གཞུང་གིས་ཇི་ལྟར་བསྟན་པའི་ཚུལ་ཟེར་ན་སྡོམ་གསུམ་རབ་དབྱེ་གིས་ག་འདྲས་ཅིག་གསུངས་པའི་གསུང་སྟངས་བཤད་པ་རེད། དེ་ནས་ས་བཅད་གསུམ། བསྟན་བྱ་སྡོམ་པ་གསུམ་གྱི་མཐའ་དཔྱད་པའོ་ཟེར་ན་དེ་ནི་བསྟན་བྱ་ཟེར་ན་སྡོམ་གསུམ་རབ་དབྱེ་གི་བརྗོད་བྱ་རེད། ཨ་ནི་སྡོམ་གསུམ་རབ་དབྱེ་གི་བརྗོད་བྱ། སོ་ཐར་བྱང་སེམས་སྔགས་སྡོམ་གསུམ་གྱི་མཐའ་དཔྱད་པ་ཟེར་དུས་གོ་ན་ད་ཐ་མའི་དེ་ནི་འདི་མ་གཏོགས་འགྲོ་ས་མི་འདུག་ཟེར་ནས་ཐག་གཅོད་འདྲ་བོ་བྱས་པ་རེད། བཤད་པ་དང་གསུམ་ཡོད་པའི་ནང་ནས་དང་པོ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་དུ་འདུས་པར་བསྟན་པ་ནི་ཟེར་དེ་རེད། ས་བཅད་དང་པོ། ད་འདི་ལ་དྲི་བ་ཅིག་ཡོང་གི་འདུག་དྲི་བ་བཏང་པ་རེད། འོ་ན་ཟེར་ཕ་ཅིག་འོ་ན་ཟེར་ཅེས་ཅེས། དེ་ནས་གཞུང་འདིར་ལག་ལེན་འཁྲུལ་པ་ཐམས་ཅད་བཀག་ནས་སངས་རྒྱས་བསྟན་པའི་ཉམས་ལེན་མ་འཁྲུལ་བ་ཞིག་སྟོན་ན་ཟེར་བར་དུ་མཚམས་གཅིག་ཅེས། བསྟན་བཅོས་འདིའི་མཚན་ལ་སྡོམ་གསུམ་རབ་དབྱེ་དང་། གཞུང་གི་སྐབས་དེར་སྡོམ་པ་གསུམ་གྱི་སྒོ་ནས་སོ་སོར་འབྱེད་པའི་རྒྱུ་མཚན་ཅི་ཡིན་ཟེར་ཏེ། ཨ་ནི་དྲི་བ་དངོས་གཞི་རེད། བྱས་ཙང་ད་འོ་ན་ཟེར་ཏེ་དེར་འོ་ན་ཟེར་ཁ་སང་ཞུས་པ་ནས་ཧ་གོ་སོང་ཟེར་བ་ར། ག་རེ་ཧ་གོ་བ་རེད། ཨ་ནི། བཤད་ངོ་མ་དེ། སངས་རྒྱས་ཀྱིས་གསུངས་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་ལ་འདུས་པའི་སྐོར་དུ་བཤད་ཀྱི་ཡིན་ཟེར་ནས་དེ་ལབ་པ་དེ་ད་ང་ཚོས་ཧ་གོ་སོང་ཟེར་བ་རེད། ད་ཡིན་ན་ཡང་དེ་ནས་འདི་ལ་དྲི་བ་ཅིག་སླེབས་ཀྱི་འདུག་ཟེར་བ་རེད། ཁ་ནས་ལབ་པ་དང་ལག་ལེན་གཉིས་དེ་མཐུན་གྱི་མི་འདུག་ཟེར་བ་ད་དོན་དག་ནི་འདི་རེད། ག་རེ་ཟེར་ན་ཁ་ནས་ལབ་དུས་སངས་རྒྱས་ཀྱིས་གསུངས་པའི་ཉམས་ལེན་ཐམས་ཅད་དེ་ནས་སངས་རྒྱས་ཀྱིས་གསུངས་པའི་འདི་རེད། མདོར་ན་དེ་རེད། འོ་ན་ཟེར་ཏེ། ཁ་ནས་བཤད་ཡོང་དུས་སངས་རྒྱས་ཀྱིས་ད་ལྟ་འདི་འོ་ན་ཟེར་གཅིག་བྱས་ན་ད་ངེད་ལ་བཤད་ནོར་ཞུས་ན་འོ་ན་ཟེར་དུས་འོ་ན་ཧ་གོ་སོང་ག་རེ་ཧ་གོ་རེད། དེ་ནས་མ་དང་པོ་བཤད་ཡོང་དུས་སངས་རྒྱས་ཀྱིས་གསུངས་པའི་ཉམས་ལེན། སངས་རྒྱས་ཀྱིས་གསུངས་པའི་བཀའ་ལ་ལག་ལེན་ནོར་བ་དེ་ཚོ་ཕར་བཀག་ནས་ཨ་ནི་མ་ནོར་བ་ཐམས་ཅད་ཨ་ནི་བཤད་ཀྱི་ཡིན་ཟེར་ནས་དེ་ནས་ཁ་ནས་དེ་འདྲས་བཤད་སོང་ཟེར་བ་རེད། བཤད་ན་དེ་ནང་བཞིན་བཤད་དགོས་རེད་མ་གཏོགས་ཡང་ཁ་ནས་བཤད་པ་དང་ལག་ལེན་གཉིས་དེ་མ་འདྲ་བ་ཆགས་ཀྱི་འདུག་ཟེར་བ་རེད། ད་ཁོ་མིང་བཏགས་ལུགས་དང་འགྲིག་གི་མི་འདུག་ཟེར་བའི་དོན་དག་རེད། ད་ང་ཚོ་འོ་ན་ཟེར་དུས། ཨ་ནི་འོ་ན་སྟེ། ཨ་ནི་ཁྱེད་རང་གིས་གོང་དུ་བཤད་སྐད་ཆའི་ནང་ལ་ལག་ལེན་ནོར་བ་ཐམས་ཅད་ཕར་བཀག་ནས་སངས་རྒྱས་ཀྱིས་བསྟན་པའི་ཉམས་ལེན་མ་ནོར་བ་ཐམས་ཅད་བཤད་ཀྱི་ཡིན་ཟེར་འདི་ང་ཚོས་ཧ་གོ་སོང་ཟེར་བ་རེད། ད་གོ་སོང་དུས་ང་ཚོས་ཁྱེད་རང་ལ་དྲི་བ་ཅིག་ཡོད་ཟེར་བ་རེད། བྱས་ཙང་དྲི་བ་དེར་ཕྱེད་ཀ་འདུག་བ། གཞུང་འདིར་ལག་ལེན་འཁྲུལ་བ་ཐམས་ཅད་བཀག་ནས་སངས་རྒྱས་བསྟན་པའི་ཉམས་ལེན་མ་འཁྲུལ་བ་ཞིག་སྟོན་ན་སྟེ་ཟེར་བ་རེད། ཨ་ནི། བསྟན་བཅོས་ཀྱི་བརྗོད་བྱ་ལ་ལག་ལེན་ནོར་བ་ཐམས་ཅད་ཕར་བཀག་ནས་མ་ནོར་བ་ཚང་མ་འདིར་བཤད་ཀྱི་ཡིན་ཟེར་ནས་དེ་ནས་ཁ་ནས་མར་བཤད་བཞིན་དུ་ཟེར་བཤད་བཞིན་དུ་ཨ་ནི། བསྟན་བཅོས་ཀྱི་འདིའི་མཚན་ལ་ཟེར་ན་ཨ་ནི་བསྟན་བཅོས་ཀྱི་མིང་ཀྱང་དེ་ནང་བཞིན་གྱིས་བཤད་རྒྱུ་ཡིན་པ་ལ་དེ་འདྲས་མ་བྱས་པ་བྱས་ནས་དེ་ནི་བསྟན་བཅོས་ཀྱི་མིང་དེ་སྡོམ་གསུམ་རབ་དབྱེ་ཟེར་ན་དེ་ནི་བསྟན་བཅོས་ཀྱི་མིང་ལ་སྡོམ་གསུམ་རབ་དབྱེ་ཟེར་མིང་བཏགས་ཀྱི་འདུག་དེ་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན། བཤད་ཡ་དེ་འདིར་བ་ལག་ལེན་ནོར་བ་ཐམས་ཅད་ཕར་བཀག་ནས་ལག་ལེན་མ་ནོར་བ་ཐམས་ཅད་འདིར་བཤད་ཀྱི་ཡོད་ཟེར་ལབ་ན། དེ་དང་མཐུན་པའི་མིང་ཅིག་བཏགས་དགོས་རྒྱུ་ཡིན་པ་ལ། ཨ་ནི་བཤད་ཡ་དང་མིང་བཏགས་སྟངས་གཉིས་མ་འདྲ་བ་བྱས་ནས་བཤད་དུས་ལག་ལེན་མ་ནོར་བ། ནོར་བ་ཐམས་ཅད་བཀག་མ་ནོར་བ་ཐམས་ཅད་བཤད་ཀྱི་ཡོད་ལབ་ནས་མིང་བཏགས་དུས་སྡོམ་གསུམ་རབ་དབྱེ་ཟེར་མིང་བཏགས་ཀྱི་འདུག་འདི་རྒྱུ་མཚན་ག་ཡིན་ན་ང་ཚོས་ད་ལྟ་དེ་བློ་ལ་དོགས་པ་རབ་བསྡད་བསྡད་ཀྱི་འདུག་ཟེར་བ་རེད། གཅིག་བྱས། གཞུང་གི་སྐབས་ཀྱང་སྡོམ་པ་གསུམ། གཞུང་གི་སྐབས་ཟེར་སྐབས་ཟེར་ན་ང་ཚོ་ནམ་རྒྱུན་ལེའུ་ཟེར་དེ་རེད། ཨ་ནི་ལེའུ་དང་པོ་གཉིས་པ་ཟེར་ཏེ་གཞུང་གི་སྐབས་ཀྱང་དེ་ཨ་ནི། བསྟན་བཅོས་ཀྱི་ལེའུ་དེ་ཚོ་ཡང་སྡོམ་པ་གསུམ་གྱི་སྒོ་ནས་སོ་སོར་བཅད་པའི་རྒྱུ་མཚན་ཏེ། སོ་ཐར་བྱང་སེམས་སྔགས་སྡོམ་ཟེར་ན་དེ་ནས་ལེའུ་སོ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 ་བྱས་ནས་ཁག་ཁག་སོ་སོ་སོ་བྱས་ནས་བཤད་དགོས་པའི་རྒྱུ་མཚན་གང་ཡིན་ཟེར་དྲི་བ་བཏང་བ་རེད། ད་འདི་དྲི་བ་འདི་རེད་བ་ག་ཚོད་བཏང་དགོས་རྒྱུ་མཚན་འདྲ་པོ་དེ། ཁ་ནས་བཤད་ཡ་དང་མིང་བཏགས་སྟངས་ལག་ལེན་གཉིས་དེ་མཐུན་གྱི་མི་འདུག་ཟེར་བ་རེད། ཁྱེད་རང་བཤད་དུས་དེ་འདི་རེད་བ་གོང་དུ་བཤད་དུས་དེ་ནས་ལག་ལེན་ནོར་བ་ཐམས་ཅད་ཕར་བཀག་ནས་ལག་ལེན་མ་ནོར་བ་ཐམས་ཅད་བཤད་ཀྱི་ཡིན་ལབ་ན་མིང་ཡང་དེ་དང་མཐུན་པ་ཅིག་བཏགས་དགོས་རེད་མ་གཏོགས་དེ་དང་མ་མཐུན་པ་སྡོམ་གསུམ་རབ་དབྱེ་ཟེར་ནས་མིང་བཏགས། ལེའུ་དེ་ཚོ་ཡང་དང་པོར་སོ་ཐར་གྱི་སྐབས་ལེའུ། གཉིས་པ་བྱང་སྡོམ་གྱི་ལེའུ། གསུམ་པ་སྔགས་སྡོམ་གྱི་ལེའུ་ཟེར་ནས། ད་སྔགས་སྡོམ་གྱི་ལེའུ་ཟེར་ནས་ད་སྔགས་སྡོམ་ད་སྐབས་ཟེར་ནས་ལེའུ་ཟེར་ནས་གསུམ་པ་དེ་ལ་དངོས་སུ་དེ་ལེའུ་གསུམ་ལེའུ་གི་མིང་ཡོད་མ་རེད་དེ་ད་དོན་གྱི་གོ་ཡ་རེད་བ། གང་ལྟར་དེ་ནས་གཞུང་བཤད་དུས་དུ་ལེའུ་དེ་ཚོ་མར་ཕྱེ་འགྲོ་དུས་དང་པོ་སོ་ཐར་བཤད། གཉིས་པ་བྱང་སྡོམ་བཤད། གསུམ་པ་སྔགས་སྡོམ་བཤད་ཀྱི་འདུག་དེ་འདྲས་བཤད་དགོས་པའི་རྒྱུ་མཚན་གང་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་བཤད་པར་བྱ་སྟེ་ཟེར་ད་ལན་བཤད་ཀྱི་ཡིན་ཟེར་བ་རེད། དེ་ལ་ལན་བཤད་པར་བྱ་སྟེ། དེ་ནས་དེ་ཡང་ཟེར་ན་ད། ལན་དེ་ཡང་ལབ་ནའི་འགྲིག་གི་རེད། ཡང་ན་དེ་འདྲས་བཤད་དགོས་པའི་རྒྱུ་མཚན་དེ་ཡང་ལབ་ནའི་འགྲིག་གི་རེད། ད་མདོར་ན་བཤད་པར་བྱ་སྟེ་ཟེར་ད་ལན་བཤད་ཀྱི་ཡིན་ཟེར་བ་རེད། དེ་ཡང་ཟེར་བ་ད་ལན་དེ་ག་རེ་རེད་ཟེར་ན་ལན་དེ་ཡང་འདི་འདྲས་ཡིན་ཟེར་བ་རེད། སངས་རྒྱས་ཀྱི་བསྟན་པའི་ཉམས་ལེན་མ་ལུས་པ་སྡོམ་པ་གསུམ་གྱི་ཉམས་ལེན་གྱི་ཁོངས་སུ་འདུས་པ་ཡིན་ཏེ་ཟེར་འདི་བསྡོམས་ནས་སངས་རྒྱས་ཀྱི་བསྟན་པའི་ཉམས་ལེན་མ་ལུས་པ་སྡོམ་པ་གསུམ་ཉམས་ལེན་གྱི་ཁོངས་སུ་འདུས་པ་ཡིན་ཏེ། སངས་རྒྱས་ཀྱིས་གསུངས་པའི་ཉམས་ལེན་མ་ནོར་བ་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་གྱི་ནང་དུ་འདུས་འགྲོ་གི་ཡོད་པ་ཡིན་དུས། ཨ་ནི་བསྟན་བཅོས་ཀྱི་མིང་ལ་སྡོམ་གསུམ་རབ་དབྱེ། བསྟན་བཅོས་ལེའུ་ཐམས་ཅད་ཀྱང་སྡོམ་པ་གསུམ་གྱི་སྒོ་ནས་སོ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 ར་ཁག་ཁག་བཤད་པ་ཡིན་ཟེར་བ་རེད། ད་དེ་འོ་ན་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་བསྡུ་དགོས་པའི་རྒྱུ་མཚན་གང་ཡིན་ཟེར་དྲི་བ་གསར་བ་ཞིག་སླེབས་པ་རེད། དེ་སླེབས་དུས་འདི་ལྟར་རེད་ཟེར་ད་བསྡུས་པའི་རྒྱུ་མཚན་འདི་ལྟར་ཟེར་བ་འདི་པར་དྲི་བ་ཞིག་བཟོ་དགོས་རེད། ད་དང་པོ་དེ་དེ་ལ་བཤད་པར་བྱ་སྟེ་ཟེར་ལན་བཤད་ཀྱི་ཡིན་ཟེར་བ་རེད། དེ་ལན་དེའང་ག་འདྲ་རེད་ཟེར་དུས། སངས་རྒྱས་ཀྱི་བསྟན་པའི་ཉམས་ལེན་མ་ལུས་པ་སྡོམ་པ་གསུམ་ཉམས་ལེན་གྱི་ཁོངས་སུ་འདུས་པ་ཡིན་ཏེ། སངས་རྒྱས་ཀྱིས་གསུངས་པའི་དེ་ནི་ལག་ལེན་མ་ནོར་བ་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་གྱི་ནང་ལ་འདུས་ཀྱི་ཡོད་པ་ཡིན་དུས། ཨ་ནི་བསྟན་བཅོས་ཀྱི་བརྗོད་བྱ་ལ་དེ་འདྲ་ཡོད་ན་ཡང་མིང་དེ་སྡོམ་གསུམ་རབ་དབྱེ་ཟེར་ནས། ལེའུ་ཡང་དེ་ནི་ལེའུ་དང་པོ་སོ་ཐར་གྱི་ལེའུ། གཉིས་པ་བྱང་སྡོམ་གྱི་ལེའུ། གསུམ་པ་སྔགས་སྡོམ་གྱི་ལེའུ་ཟེར་ནས་འདི་བཤད་པ་ཡིན་ཟེར་བ་རེད། ད་དྲི་བ་ཅིག་སླེབས་པར། འོ་ན་སངས་རྒྱས་ཀྱིས་གསུངས་པའི་ཉམས་ལེན་མ་ནོར་བ་ཐམས་ཅད་སྡོམ་པ་གསུམ་དུ་བསྡུ་དགོས་པའི་རྒྱུ་མཚན་ག་རེ་རེད་དྲིས་པ་རེད། དེ་ནི་འདི་ལྟར་རེད་ཟེར། ད་བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་དུ་བསྡུ་དགོས་པའི་རྒྱུ་མཚན་འདི་ལྟར་ཡིན་ཟེར་བ་རེད། བསྟན་པའི་ཉམས་ལེན་ལ། སྤྱིར་བཏང་ནི་སངས་རྒྱས་ཀྱི་བསྟན་པའི་ཉམས་ལེན་མ་ནོར་བ་དེ་ལ་དབྱེ་བ་བྱས་པ་གསུམ་ཡོད་རེད་ཟེར་བ་རེད། འདི་ལ། འདི་ལྟར་རེད་ཟེར་དུས་ག་ལ། ཉམས་ལེན་ཐམས་ཅད་སྡོམ་པ་གསུམ་དུ་བསྡུ་དགོས་པའི་རྒྱུ་མཚན་འདི་ལྟར་རེད་ཟེར་བ་རེད། དེ་ནི་བསྟན་པའི་ཉམས་ལེན་ལ་སྤྱིར་བཏང་ནི་སངས་རྒྱས་ཀྱིས་གསུངས་པའི་བསྟན་པའི་ཉམས་ལེན་མ་ནོར་བ་དེ་ལ་དབྱེ་བ་བྱས་ན་གསུམ་ཡོད་རེད་ཟེར། གསུམ། གསུམ་པོ་དེ་ག་རེ་རེད་ཟེར་ན། ཉན་ཐོས་འདུལ་བ་དང་ཐུན་མོང་བའི་བསྟན་པའི་ཉམས་ལེན་ཏེ། ཐེག་དམན་དང་སྔགས་པ་གཉིས་ཀ་གི་བྱེད་ཀྱི་ཉམས་ལེན་གཅིག་ཡོད་རེད། དེ་གཅིག་བྱས། ཐེག་པ་ཆེན་པོ་ཕ་རོལ་ཏུ་ཕྱིན་པ་དང་ཐུན་མོང་བའི་ཉམས་ལེན་ཏེ། ཐེག་ཆེན་དང་སྔགས་པ་གཉིས་ཀ་གི་ཉམས་ལེན་བྱེད་ཀྱི་ཉམས་ལེན་བྱེད་ཡོད་རེད། དེ་དང་གཉིས་བྱས། ད་ཉམས་ལེན་གཉིས་ཕྱིན་པ། རྡོ་རྗེ་ཐེག་པའི་ཐུན་མོང་མ་ཡིན་པའི་བསྟན་པའི་ཉམས་ལེན་ཏེ། སྔགས་པ་ཁོ་རང་སྒེར་གྱི་ནམ་རྒྱུན་ནས་ཉམས་ལེན་བྱེད་ཀྱི་ཉམས་ལེན་གཅིག་དང་ཨ་ནི་གསུམ་ཡོད་པ་ལས། དེ་ནི་བསྟན་པའི་ཉམས་ལེན་དེ་ནི་གསུམ་ཡོད་རེད་ཟེར་བ་རེད། མདོར་ན་ག་སོ་རེད། ཐེག་དམན་དང་སྔགས་པ་གཉིས་ཀའི་ཉམས་ལེན་བྱེད་ཀྱི་ཉམས་ལེན་གཅིག། དེ་ནས་ཐེག་ཆེན་དང་སྔགས་པ་གཉིས་ཀའི་ཉམས་ལེན་བྱེད་ཀྱི་ཉམས་ལེན་གཅིག། ཨ་ནི་སྔགས་པ་ཁོ་རང་སྒེར་གྱི་ཐུན་མོང་མ་ཡིན་པའི་ཚུལ་དུ་ཉམས་ལེན་བྱེད་ཀྱི་ཉམས་ལེན་གཅིག་དང་བྱས་ན། མདོར་ན་གསུམ་ཡོད་རེད། གསུམ་ཡོད་པ་ལས་དང་པོ་ནི་ཟེར་དུས། ཉན་ཐོས་འདུལ་བ་དང་ཐུན་མོང་བའི་བསྟན་པའི་ཉམས་ལེན་ནི་ཟེར་བ། དང་པོ་ནི། སོ་སོ་ཐར་པའི་མདོ་ལས་ཟེར། འདི་མདོ་རེད། སོ་ཐར་གྱི་མདོ་ནས་རེད། སོ་ཐར་མདོ་ལས། སྡིག་པ་ཅི་ཡང་མི་བྱེད་དེ། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་དུས། ད་སྡིག་པ་ཅི་ཡང་མི་བྱེད་ཟེར་ན་དེ་ལུས་ཀྱི་སྡིག་པ་རེད། ལུས་ཀྱི་སྡིག་པ་མི་དགེ་བ་གསུམ་པོ་ཅི་ཡང་ཟེར་ན་གང་ཡང་མི་བྱེད་ཟེར་ན་ཨ་ནི། མི་བྱེད་ཟེར་དོན་དག་རེད། མི་བྱེད། མི་བྱེད་དེ་སྟེ་དེ་ཁོ་ཚིག་གཅིག་གི་འགྲོ་སྟངས་རེད་མ་གཏོགས། དོན་ནི་མི་བྱེད་སྟེ་མི་བྱེད་སྟེ་ཟེར་ན་ད་དེ་ནི་མི་བྱེད་པ། དེ་མི་བྱེད་པ་ཞེས་མི་བྱེད་པའི་དོན་དག་རེད། མདོར་ན་ལུས་ཀྱི་སྡིག་པའི་མི་དགེ་བ་གསུམ་པོ་ཅི་ཡང་ཟེར་ན་གང་ཡང་མི་བྱེད་ཟེར་ན། མི་བྱེད་ཟེར་ན་མི་བྱེད་མི་བསགས་མི་སྒྲུབ་ཟེར་བ་རེད། མི་སྒྲུབ་བྱེད། ད་འདི་ལུས་ཀྱི་མི་དགེ་བ་གསུམ་ལ་སྦྱར་སོང་ང་། དེ་ནས་དགེ་བ་ཕུན་སུམ་ཚོགས་པར་བྱ་བ་ཟེར་ན། དེ་ནས་ངག་གི་མི་དགེ་བ་བཞི་ཕར་སྤངས་ནས་དགེ་བ་སྟེ། ངག་གི་དགེ་བ་དེ་ནས་ཕུན་སུམ་ཚོགས་པ་སྤྱད་དེ། དེ་ནས་ཡོངས་སུ་རྫོགས་པ་ཡོངས་སུ་དག་པ་ཨ་ནི་སྤུས་དག་པོ་ཅིག་སྒྲུབ་དགོས་རེད་ཟེར་བ་རེད། ཅེས་འདི་ད་འདི་ག་རེ་བཤད་པ་རེད། དེ་ནས་ལུས་ཀྱི་མི་དགེ་བ་གསུམ། ཨ་ནི་ངག་གི་མི་དགེ་བ་དེ་ཚོ་བཞི། འདི་རུ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་བཞི་རུ་འདི་ཚོ་བཤད་པ་རེད། མདོར་ན་ལུས་ཀྱི་མི་དགེ་བ་གསུམ་ནི་སྲོག་གཅོད་བྱེད། མ་བྱིན་ལེན་བྱེད། ཨ་ནི་ག་ཚོད་རེད། ལོག་པར་གཡེམ་པ། དེ་ཚོ་རེད། བྱས་ཙང་ད་མདོར་ན་སྡིག་པ་ཅི་ཡང་མི་བྱ་སྟེ་ཟེར་དུས། ལུས་ཀྱི་སྡིག་པ་མི་དགེ་བ་གསུམ་པོ་ཅི་ཡང་སྟེ་གང་ཡང་མི་བྱ་སྟེ་རང་གིས་མི་བསགས་རང་གིས་མི་སྒྲུབ། དེའི་སྟེང་དུ་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ན། ངག་གི་མི་དགེ་བ་བཞི་ཕར་སྤངས་ནས་དགེ་བ་སྟེ་ངག་གི་དགེ་བ་རྣམ་པ་བཞི་པོ་ཕུན་སུམ་ཚོགས་པར་སྤྱད་དེ་ཨ་ནི་སྤུས་དག་པོ། མཐར་ཕྱིན་པོ་ཅིག་ནམ་རྒྱུན་ནས་སྒྲུབ་དགོས་རེད་ཟེར་བ་སྒྲུབ་དགོས་རེད། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ན་རང་གི་སེམས་དེ་ཡིད་ཀྱི་མི་དགེ་བ་གསུམ་པོ་སྤངས་ནས་ཨ་ནི་ཡོངས་སུ་འདུལ་ཟེར་ན་ཨ་ནི་བསྒྱུར་བཅོས་གཏོང་ཐུབ་པ་བྱེད་དགོས་རེད་ཟེར་བ། མདོར་ན་རང་གི་སེམས་ནི་རང་གི་སེམས་དེ་ཡིད་ཀྱི་མི་དགེ་བ་གསུམ་པོ་ཕར་སྤངས་པའི་སྒོ་ནས་ཡོངས་སུ་འདུལ་ཟེར་ཏེ་བསྒྱུར་བཅོས་གཏོང་ཐུབ་པ་བྱེད་དགོས་རེད་ཟེར། དེ་ལྟ་བུའི་དེ་ནས་མི་དགེ་བ་བཅུ་ཕར་སྤངས། དགེ་བ་བཅུ་ཚུར་བསྒྲུབས་པའི་བླང་དོར་ཕྱིན་ཅི་མ་ལོག་པ་བྱས་ཏེ། རང་གི་སེམས་བཏུལ་བ་འདི་ནི་སངས་རྒྱས་ཀྱི་བསྟན་པ་ཡིན་ཟེར་ཏེ་སངས་རྒྱས་ཀྱི་བསྟན་པ་ངོ་མ་དེ་རེད་ཟེར། ཅེས་གསུངས་པ་ལྟར་དུ་ཟེར། ད་ཅེས་གསུངས་པ་ལྟར་དུ། ཐོག་མར་གཞན་གནོད་གཞི་བྱེད་སྤོང་བའི་སྡོམ་པ་བླངས་ནས། གཙོ་བོར་དགེ་སྡིག་བླང་དོར་ཚུལ་བཞིན་དུ་སྒྲུབ་པ་ཡིན་ལ་ཟེར། འདི་བར་དུ་དོན་དག་གཅིག་རེད། འདི་བཤད་འགྲོ་དོན་དུ་ཐོག་མར་གཞན་གནོད་གཞི་བྱེད་སྤོང་བའི་སྡོམ་པ་བླངས་ནས་ཟེར་ན། ད་འདི་ག་རེ་བཤད་པ་རེད། ཉན་ཐོས་ཀྱི་འདུལ་བ་དང་ཐུན་མོང་བའི་བསྟན་པའི་ཉམས་ལེན་བཤད་པ་རེད་བ། བྱས་ཙང་འདི་དང་པོ་ཟེར་བ་དང་པོ། གཞན་ལ་གནོད་པ་གཞི་དང་བཅས་པ་སྤོང་བའི་སྤོང་མཁན་གྱི་སྡོམ་པ་རང་གིས་ཞུས་བྱས། འདི་ཁོའི་འགྲེལ་པ་དེ་འོག་ལ་བཤད་ན་འགྲིག་གཞན་གནོད་གཞི་བྱེད་ཟེར་ད་ལྟ་འདིའི་འོག་ལ་བཤད་དེ་ཐོན་གྱི་འདུག་འདི་མཉམ་དུ་བཤད་ན། ཐོག་མར་གཞན་གནོད་གཞི་བྱེད་སྤོང་བའི་སྡོམ་པ་བླངས་ནས་ཟེར་ན། དང་པོ་གཞན་ལ་གནོད་པ་གཞི་དང་བཅས་པ་སྤོང་མཁན་གྱི་ཨ་ནི་སྡོམ་པ་དེ་ཞུས་ནས་ཟེར་བ་རེད། དེ་ནི་གཙོ་བོར་དགེ་སྡིག་བླང་དོར་ཚུལ་བཞིན་དུ་ཉམས་སུ་ལེན་པ་སྟེ། ཚུར་དགེ་བ་བཅུ་སྒྲུབ། ཕར་མི་དགེ་བ་བཅུ་སྤོང་མཁན་གྱི་ཉམས་ལེན་དེ་ད་ཉན་ཐོས་ཀྱི་འདུལ་བ་དང་ཐུན་མོང་བའི་བསྟན་པའི་ཉམས་ལེན་རེད་ཟེར་བ་རེད། མདོར་ན་ག་རེ་ད་ཉན་ཐོས་ཀྱི་འདུལ་བ་དང་ཐུན་མོང་བའི་བསྟན་པའི་ཉམས་ལེན་ནི་ག་རེ་རེད་ཟེར་དུས། གཞན་གནོད་གཞི་བྱེད་སྤོང་བའི་ཚུལ་ཁྲིམས་ཚུར་བླངས། བླངས་ནས་དགེ་བ་བཅུ་ཚུར་སྒྲུབ། མི་དགེ་བ་བཅུ་ཕར་སྤོང་བའི་ཨ་ནི་ཉམས་ལེན་དེ་ཉན་ཐོས་འདུལ་བ་དང་ཐུན་མོང་བའི་བསྟན་པའི་ཉམས་ལེན་རེད་ཟེར་བ་རེད། དེ་ནི་སོ་ཐར་གྱི་སྡོམ་པའི་ཁོངས་སུ་འདུས་ཏེ་ཟེར། ད་ལྟ་བཤད་དེ་རེད། ཨ་ནི་གཞན་གནོད་གཞི་དང་བཅས་པ་སྤོང་བའི་སྡོམ་པ་ཚུར་བླངས། དགེ་བ་བཅུ་སྒྲུབ། མི་དགེ་བ་བཅུ་ཕར་སྤངས་པ་དེ་ནི་སོ་ཐར་གྱི་སྡོམ་པའི་ཁོངས་སུ་འདུས་ཏེ་ཟེར། འདི་སོ་ཐར་གྱི་སྡོམ་པའི་ཉམས་ལེན་རེད་ཟེར་བ་རེད། སོ་ཐར་གྱི་སྡོམ་པའི་ཁོངས་སུ་འདུས་ཟེར་ན། ད་སོ་ཐར་གྱི་སྡོམ་པའི་ཉམས་ལེན་རང་རེད་ཟེར་གྱི་རེད། ག་རེ་རེད་ཟེར་ན། ད་སོ་ཐར་གྱི་སྡོམ་པའི་མཚན་ཉིད་བཞག་ཡོང་དུས་ག་རེ་ཟེར་ན། སོ་སོ་ཐར་པའི་སྡོམ་པ་ཡང་གཞན་གནོད་གཞི་དང་བཅས་པ། གཞན་གནོད་གཞི་དང་བཅས་པ་སྤོང་བའི་སེམས་པ་མཚུངས་ལྡན་དུ་བཅས་པ་རྒྱུན་ཆགས་པ་ཟེར་མཁན་དེ་ལ་ནམ་རྒྱུན་འཇོག་གི་ཡོད་རེད་ཟེར་བ་རེད། འདི་ལ་གཞན་གནོད་གཞིར་བཅས་སྤོང་བའི་སེམས་པ་མཚུངས་ལྡན་དུ་བཅས་པ་རྒྱུན་ཆགས་པ་ཟེར་འདི་འགྲོ་དགོས། མཚན་ཉིད་ཆ་ཚང་འདྲ་བོ་དེ་ག་རེ་ཟེར་ན། སོ་ཐར་གྱི་སྡོམ་པ་ཟེར་གྱི་ནམ་རྒྱུན་ནི་གཞན་གནོད་གཞིར་བཅས་སྤོང་བ། གཞན་ལ་གནོད་པ། ད་གཞན་ལ་གནོད་པ་ལབ་ཡོང་དུས། གཞན་ལ་གནོད་པ་ཟེར་ལུས་ངག་གི། ད་གཞན་ལ་གནོད་པ་ཟེར་ལུས་ངག་གི་མི་དགེ་བ་བདུན་ཞེས་པ་རེད། སྤོང་ཟེར་ཡག་བྱས་ནས་གཞན་གནོད་གཞིར་བཅས་སྤོང་བ་ཟེར། བཅས་ཟེར་ག་ཚོད་སྤོང་ཟེར་དུས་ག་ལ། གཞན་གནོད་སྤོང་གཞིར་བཅས་སྤོང་ཟེར་བ་ལ། ད་བྱེད་དུས་གཞན་གནོད་སྤོང་ཟེར་དུས་དེ་སྤོང་མཐའ་ཡི་གསལ་བྱེད་འོག་ལ་བྱེད་སྟེང་ལ་སྦྱར་ནས་གཞན་གནོད་སྤོང་ཟེར་ན། གཞན་ལ་གནོད་པ་སྤོང་བ་རེད། དེ་ག་རེ། ལུས་ངག་གི་མི་དགེ་བ་བདུན་སྤོང་། གཞི་ཟེར་ན་རྒྱུའི་དོན་དག་རེད། འདི་སྤྱིར་བཏང་གཞི་དེ་དོན་ལྔ་ལ་འཇུག་པ་རེད་དེ། ད་རེས་རྒྱུའི་དོན་དག་རེད། ཨེ་ནི་དོན་དག་དེ་དེ་ནས་ཡིད་ཀྱི་མི་དགེ་བ་གསུམ་རེད། བཅས་པ་ཟེར་ན་ཕར་ཚུར་སྡུད་ཀྱི་ཡོད་རེད། ད་ཕར་ཚུར་སྡུད་ཀྱི་ཡོད་རེད། སྡུད་པའི་དོན་དག་རེད། དེ་སྤོང་བའི་སེམས་པ་མཚུངས་ལྡན་དུ་བཅས་པ་ཟེར་ན། ད་དེ་དུ་སྡོམ་པ་བཞག་ས་གཙོ་བོ་དེ་སེམས་བྱུང་སེམས་པའི་སྟེང་དུ་བཞག་གི་ཡོད་པ་ཡིན་དུས། མི་མཐུན་ཕྱོགས་སྤོང་བའི་སེམས་བྱུང་སེམས་པ་དེ་གཙོ་བོ་རེད། ཨ་ནི་དེ་དང་མཉམ་དུ་ཡོད་པའི་སེམས་བྱུང་གཞན་དག་སེམས་བྱུང་ཐམས་ཅད་སྡོམ། ཨ་ནི་སོ་ཐར་གྱི་སྡོམ་པར་གྱུར་འགྲོ་གི་ཡོད་རེད། ད་རྒྱུན་ཆགས་པ། རྒྱུན་ཆགས་པ་ཟེར་དུས་དེ་ནི་ག་ས་སོ་ཐར་གྱི་སྡོམ་པ་དེ། དེ་འདྲའི་སོ་ཐར་སྡོམ་པ་དེ་གཡེང་བའི་སྐབས་དང་སེམས་མེད་པའི་སྐབས་ཚང་མའི་སྐབས་སུ་ཡང་ཡོད་དེ་ཡོད་རེད་ཟེར། ཁོ་ཐོབ་རྒྱུ་ཐོབ། གཏོང་རྒྱུ་མ་གཏོང་བ་ཡིན་དུས། དཔེར་ན་གཡེང་བའི་སྐབས་ཡིན་ནའི་རེད། སེམས་མེད་པའི་སྐབས་ཡིན་ནའི་རེད། སོ་ཐར་གྱི་སྡོམ་པ་དེ་མངོན་གྱུར་དུ་མེད་ན་ཡང་ཡོད་རེད། ག་རེ་ཟེར་ན་ཐོབ་ནས་ཐོབ་ལ། དེ་ནས་སྡོམ་པ་གཏོང་རྒྱུ་དེ་མ་གཏོང་བ་ཡིན་དུས་ཡོད་དགོས་རེད་ཟེར་བ་དོན་དག་རེད། ད་ཡིན་དུས་དེའི་སྐབས་སོ་ཐར་རིགས་བརྒྱད་བྱུང་བ་རེད་བ། བརྒྱད་ཀར་གྱིས་ད་མི་དགེ་བ་10་སྤོང་དགོས་རེད་བཤད་པ་རེད། དེ་རྩ་བ་མདོ་གཅིག་འདུག་བ། ད་ལྟ་དེ། དགེ་བསྙེན་སྟོན་པ་གཞན་ལ་མི་བསྟེན་པ། ཆོས་དགེ་བ་10་ལ་སྤྱོད་པ་ཟེར་ཏེ་འདི་གཅིག་གི་ཁུངས་འདྲ་བོ་དེ། ཨ་ནི་བརྟག་གཉིས་ནང་ལ་དེ་འདུག་བ། ག་ཟེར་རེད། ནས། དེ་ལ་བསླབ་པའི་གནས་10་སྦྱིན་ཟེར་འདི་དེ་ཚོ་གཅིག་པ་རེད། མདོར་ན་རིགས་བརྒྱད་ཆར་གྱི་མི་དགེ་བ་10་སྤོང་གི་ཡོད་རེད་ཟེར་བ་རེད། ད་དང་པོ་དཔེར་ན་དགེ་བསྙེན་དང་དེ་ནི་དགེ་བསྙེན་དང་དགེ་ཚུལ་འདྲ་བོ་ཅིག་ལ་ནམ་རྒྱུན་དེ་ནི་གཙོ་བོ་རྩ་བ་བཞི་སྤོང་བའི་སྐོར་བཤད་དགོས་རེད། དེ་ནི་མི་དགེ་བ་10་སྤོང་བ་བཤད་ཀྱི་ཡོད་མ་རེད་དེ། ག་འདྲ་རེད་ཟེར་དུས་དེ་སྡོམ་པ་ཁས་བླངས་དུས་དངོས་སུ་བཞི་ཁས་བླངས་པ་རེད་དེ། དོན་གྱིས་ན་10་པར་གསུངས་འགྲོ་གི་ཡོད་རེད་ཟེར་བ་རེད། དཔེར་ན་སྲོག་གཅོད་སྤོང་བར་ཁས་བླངས་པ་རེད་དེ། དོན་གྱིས་གནོད་སེམས་ཡང་མཉམ་དུ་གསུངས་འགྲོ་གི་ཡོད་རེད་ཟེར་བ་རེད། གཅིག་རེད། ཨ་ནི་དེ་ནས་ག་སོ་རེད། དེ་རུ་གནོད་སེམས་དེ་རེད་བ། དེ་རེད། ཨ་ནི་མ་བྱིན་ལེན་སྤང་འགྲོ་དུས་གང་ལ། དོན་གྱིས་ནི་མ་བྱིན་ལེན་སྤངས་པ་དེ་དངོས་སུ་ཁས་ལེན་པ་རེད་དེ། དོན་གྱིས་ན་བརྣབ་སེམས་ཡང་སྤོང་བར། དོན་གྱིས་བརྣབ་སེམས་སྤོང་བ། བརྣབ་སེམས་ཡང་སྲུང་བར་ཁས་ལེན་པ་རེད་ཟེར་བ་རེད། ད་དེ་ནས་རྫུན་དངོས་སུ་སྤངས་པར་ཁས་ལེན་པ་རེད་དེ། དོན་གྱིས་ན་དེ་ནས་ཕྲ་མ་ཚིག་རྩུབ་ང་རྒྱལ་ཟེར་དེ་ཚོ་ཡང་དེ་ནས་སྤངས་པར་ཁས་ལེན་པ་རེད་ཟེར་བ་རེད། ད་དགའ་ཞིང་སྤྲོ་བའི་སྒོ་ནས་སྡོམ་པ་ཁས་བླངས་ཚར་དུས་ཨ་ནི་ལོག་ལྟ་དོན་གྱིས་སྤོང་བར་ཁས་བླངས་པ་རེད། ད་དེ་བྱེད་དུས་དེ་ནི་ག་སོ་རེད། སོ་ཐར་རིགས་བརྒྱད་ཆར་གྱི་མི་དགེ་བ་10་གང་དོན་གྱིས་སྤོང་བར་ཁས་ལེན་པ་རེད། འོ་ད་དེ་ལ་གཟིགས་པ་རེད་ཅེས་བྱས་ཙང་དེ་བཤད་དུས་ཨ་ནི་ཏག་ཏག་ཁོ་རང་ད་ལྟ་དེ་ཉན་ཐོས་དང་ཐུན་མོང་བའི་བསྟན་པའི་ཉམས་ལེན་དེ་གི་སོ་ཐར་གྱི་སྡོམ་པ་ཨ་ནི་ག་སོ་རེད། ཐུན་མོང་དེ་གི་ད་ལྟ་དེ་བཤད་ཀྱི་སོ་ཐར་གྱི་སྡོམ་པའི་ཁོངས་སུ་བསྡུས་འགྲོ་གི་རེད་ཟེར་འདི་རེད། མདོར་ན་སོ་ཐར་གྱི་སྡོམ་པ་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་ན། ད་ངེས་འབྱུང་གི་བསམ་པས་ཀུན་ནས་བསླང་དགོས་རེད། ངེས་འབྱུང་བསམ་པས་ཀུན་ནས། དེ་མིན་ན་འདི་གཞན་གནོད་གཞིར་བཅས་སྤོང་མཁན་ཡང་དེར་ལེགས་སྨོན་གྱི་ཚུལ་ཁྲིམས་ཡོད་རེད། འཇིགས་སྐྱོབ་ཀྱི་ཚུལ་ཁྲིམས་ཡོད་རེད་དེ། ད་འདི་དེ་མ་ཡིན་པ་ཅིག་ཐར་པ་ཐོབ་འདོད་ཀྱི་བསམ་བློའི་ཐོག་ནས་ཨ་ནི་ལུས་ངག་གི་མི་དགེ་བ་བདུན་སྤང་། ཡིད་ཀྱི་མི་དགེ་བ་གསུམ་སྤང་། སྤངས་པའི་ད་སྤངས་པའི་དེ་ཚུལ་ཁྲིམས་དེ་ལ་དེ་ནི་སོ་ཐར་གྱི་སྡོམ་པ་ཟེར་གྱི་རེད་ཟེར་གྱི་རེད། བྱས་ཙང་དེ་ཡིན་དུས་འདི་ད་ལྟ་གོང་དུ་བཤད་ཉན་ཐོས་དང་ཐུན་མོང་བའི་བསྟན་པའི་ཉམས་ལེན་དེ་ད་ཁོ་འདི་ཚོ་ཚང་མ་བྱེད་ཀྱི་ཡོད་པའི་དུས་སོ་ཐར་གྱི་སྡོམ་པའི་ཁོངས་སུ་བསྡུས་པ་རེད། སོ་ཐར་གྱི་སྡོམ་པ་རང་རེད་ཟེར་གྱི་རེད། འོ་དེ་བཤད་སོང་། དེ་ད་དེ་གཉིས་པ། གཉིས་པ་ག་རེ། ཐེག་པ་ཆེན་པོ་ཕ་རོལ་ཕྱིན་པ་དང་ཐུན་མོང་བའི་བསྟན་པའི་ཉམས་ལེན་ཟེར་ཏེ་དེ་རེད། བསྟན་གྱི་ཉམས་ལེན་ཟེར་ཏེ། རྡོ་རྗེ་གུར་ལས་ཟེར་ཏེ། རྡོ་རྗེ་གུར་ལས། སྟོང་ཉིད་སྙིང་རྗེ་ཐ་དད་མིན། གང་དུ་སེམས་ནི་རྣམ་བསྒོམས་པ། དེ་ནི་སངས་རྒྱས་ཆོས་དང་ནི། དགེ་འདུན་གྱི་ནི་བསྟན་པའོ་ཟེར་དུས་དེ་འགྲེལ་བ་བརྒྱབ་དུས། སྟོང་ཉིད་སྙིང་རྗེ་ཐ་དད་མིན། གང་དུ་སེམས་ནི་རྣམ་བསྒོམས་པ། དེ་ནི་བར་དུ་མཚམས་གཅིག་བཅད། སངས་རྒྱས་ཆོས་དང་ནི་དགེ་འདུན་བར་དུ་མཚམས་གཅིག་བཅད། གྱི་ཡང་བསྟན་པའོ་མཚམས་བཅད། མཚམས་གསུམ་བཅད་དགོས་རེད་འདི་ལ། ད་དེ་རྡོག་རྡོག་བྱས་ནས། དེ་ག་སོ་ལ་སྟོང་ཉིད་སྙིང་རྗེ་ཡི་ཐ་དད་མིན། གང་དུ་སེམས་ནི་རྣམ་བསྒོམས་པ། དེ་ནི་སྟེ། དེ་ནི་སྤྲོས་བྲལ་མངོན་སུམ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་མཉམ་དུ་ཡོད་པའི་སྙིང་རྗེ་ཆེན་པོ་གཉིས་ནི་ཟེར་བ་རེད། སངས་རྒྱས་ཆོས་དང་དགེ་འདུན། སངས་རྒྱས་ཆོས་དང་ནི་དགེ་འདུན་ཏེ། སངས་རྒྱས་ཡང་རེད་ལ། ཆོས་ཀྱང་རེད་ལ། དགེ་འདུན་ཀྱང་རེད་ཟེར་བ་རེད། གྱི་ཡང་བསྟན་པའོ་སྟེ། གྱི་ཡང་བསྟན་པའོ་སྟེ་འདི་ཚོ། སྤྲོས་བྲལ་རྟོགས་པའི། མངོན་སུམ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་གཉིས་པོ་ནི་སངས་རྒྱས་ཆོས་དགེ་འདུན་གསུམ་གྱི་བསྟན་པ་ཡང་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་སྟོང་ཉིད་སྙིང་རྗེ་ཐ་དད་མིན། འདི་ལ་ནམ་རྒྱུན་ང་ཚོ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར་དེ་རེད། ད་དེ་ཐེག་པ་ཆེན་པོ་ད་ལྟ་དེ་སྔགས་པ་གི་ཉམས་ལེན་བྱས་རེད་ལ། ཐེག་པ་ཆེན་པོའི་ཉམས་ལེན་དེ་བྱས་ད་རང་རེད། དེ་ལ་སྟོང་ཉིད་སྙིང་རྗེ་ཐ་དད་མིན། གང་དུ་སེམས་ནི་རྣམ་བསྒོམས་པ། དེ་ནི་སྟེ། སྤྲོས་བྲལ་མངོན་སུམ་དུ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་གཉིས་པོ་ནི། གཉིས་པོ་ནི་སངས་རྒྱས་ཆོས་དང་དགེ་འདུན་ཏེ། སངས་རྒྱས་ཀྱང་ཡིན། ཆོས་ཀྱང་ཡིན། དགེ་འདུན་ཀྱང་ཡིན་ཟེར་བ་རེད། གྱི་ཡང་བསྟན་པའོ་ཟེར་ན། དེ་ནི་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་དང་སྙིང་རྗེ་གཉིས་པོ་དེ་ནི། སངས་རྒྱས་ཆོས་དགེ་འདུན་གསུམ་གྱི་བསྟན་པ་ཡང་ཡིན་ཞེས་གསུངས་པ་ལྟར་དུ་ཟེར། ཞེས་གསུངས་པ་ལྟར་དུ། ད་དེ་ནི་དགོས་ཡ་ངོ་མ་དེ་ང་ཚོ་ག་རེ། འདི་ལ། ད་ལྟ་སྐབས་ཐོག་དགོས་ཡ་དེ་ད་འདི་སངས་རྒྱས་ཆོས་དགེ་འདུན་བསྟན་པ་ཟེར་འདི་ཚོ་ད་ལྟ་སྐབས་ཐོག་དགོས་ཡ་ཡོད་མ་རེད། བྱས་ཙང་འདི་ལ་དམིགས་བསལ་གྱི་འགྲེལ་བཤད་དགོས་ཀྱི་མ་རེད་དེ། ད་ལྟ་སྐབས་ཐོག་ལག་པ་ཟིན་ས་དེ། སྟོང་ཉིད་སྙིང་རྗེ་ཐ་དད་མིན། གང་དུ་སེམས་ནི་རྣམ་བསྒོམས་པ། དེ་ནི་ཟེར། ད་ང་ཚོ་དགོས་ཡ་འདི་རེད་དོ། ད་ལྟ་དགོས་ཡ་དེ། འདི་ད་ལྟ་དེ་ཐེག་པ་ཆེན་ཕ་རོལ་ཏུ་ཕྱིན་པ་དང་ཐུན་མོང་བའི་བསྟན་པའི་ཉམས་ལེན་ཟེར་དེ་རེད། ཐུན་མོང་བའི་བསྟན་པའི་ཉམས་ལེན་ཟེར་དེ་རེད་བ། འོ་འདི་ཤེས་དགོས་པ་རེད། ད་ལྟ་དེ། འདི་རེད། ད་དེ་ག་རེ་ཟེར་ན། ད་ལྟ་དེ། ཐེག་པ་ཆེན་ཕ་རོལ་ཏུ་ཕྱིན་པ་དང་ཐུན་མོང་བའི་བསྟན་པའི་ཉམས་ལེན་དེ་ལ། སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་སྒོམ་གྱི་ཡོད་རེད། འདི་ད་ག་རང་ད་ག་རང་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་རེད་ཟེར། བྱང་ཆུབ་སེམས་དཔའི་སྡོམ་པ་རེད། གང་ཟག་བྱང་ཆུབ་སེམས་དཔའི་སྡོམ་པ་ཙམ་འདིའི་སྟེང་དུ་བཞག་གི་ཡོད་རེད་ཟེར་དོན་དག་རེད། འོ་དེ་ཞེས་གསུངས་པ་ལྟར་དུ། ཨེ་ནི་སྙིང་རྗེ་ཆེན་པོས་ཀུན་ནས་བསླངས་པའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་། སྟོང་ཉིད་རྟོགས་པའི་ཤེས་རབ་ཟུང་དུ་ཆུད་པའི་སྒོ་ནས་བར་དུ་མཚམས་གཅིག་བཅད། ཨ་ནི་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་ཡིན་ལ་མཚམས་གཅིག་བཅད། འདི་བར་དུ་གཅིག་འགྲོ། དེ། སྙིང་རྗེ་ཆེན་པོས་ཀུན་ནས་བསླངས་པའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཟུང་དུ་ཆུད་པའི་སྒོ་ནས་ཏེ། བསྡོམས་ནས་ཏེ། ཨ་ནི་སྤྲོས་བྲལ་མངོན་སུམ་དུ་རྟོགས་པའི། ད་སྤྲོས་བྲལ་མངོན་སུམ་རྟོགས་ཟེར་ན་ད་མཐོ་དྲགས་ར། ད་མདོར་ན་སྤྲོས་བྲལ་རྟོགས་པའི་ཤེས་རབ་ལ་ནི་ང་ཚོ་ད་ལས་དང་པོ་པ་ནས་ཡང་འགྲོ་དགོས་ཀྱི་དུས། དེ་ནས་སྤྲོས་བྲལ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་གཉིས་པོ་ནི་ཟེར་བ་རེད། རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པའི་ཐབས་ཁྱད་པར་བ་ཡིན་ལ་ཟེར་ན། རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་དེ་ནས་ཐབས་ཡག་ཤོས་དེ་རེད། ཐབས་ཡག་ཤོས་དེ་རེད། ཐབས་དམིགས་བསལ་ཅན་ཐབས་ཡག་ཤོས་དེ་རེད་ཟེར་བ། སྤྱིར་བཏང་ནི་ཉན་ཐོས་དེའང་རྫོགས་པའི་སངས་རྒྱས་སྒྲུབ་པའི་རིང་རྒྱུ་རེད། དེ་ནས་རང་རྒྱལ་དེའང་རྫོགས་པའི་སངས་རྒྱས་ཀྱི་སྒྲུབ་པའི་རིང་རྒྱུ་རེད་དེ། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་ཡོད་ན་མེད་དམིགས་བསལ་ཅན་དེ་ད་ལྟ་གོང་དུ་ཞུས་པའི་ཨ་ནི་སྤྲོས་བྲལ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་གཉིས་དེ་རེད་ཟེར་བ་རེད། ད་འདི་རེད། འདི་ད་ག་སོ་རེད། ཐེག་པ་ཆེན་པོ་དང་ཐུན་མོང་བའི་བསྟན་པའི་ཉམས་ལེན་ཟེར་བ་རེད། བྱས་ཙང་དེའི་གོང་དུ་ཚིགས་བཅད་ང་ཚོ་བརྒྱབ་དུས་དེ་ནི་ག་སོ་རེད། གང་སྟོང་ཉིད་སྙིང་རྗེ་ཐ་དད་མེད། གང་དུ་སེམས་ནི་རྣམ་བསྒོམས་པ། དེ་ནི་ཟེར་ཏེ་ད་གིན་འཕགས་པ་ལ་སྦྱར་ན་དེ་འདྲ་རེད། ང་རང་ད་ནམ་རྒྱུན་ནས་སྦྱར་འགྲོ་དུས་ག་ལ། སྟོང་ཉིད་སྙིང་རྗེ་ཐ་དད་མེད། གང་དུ་སེམས་ནི་རྣམ་བསྒོམས་པ། དེ་ནི་སྟེ། དེ་ནས་དེ་རེད་བ། ག་སོ་རེད། སྤྲོས་བྲལ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་གཉིས་ནི། དེ་ད་སྙིང་རྗེ་ལབ་ཚར་དུས་བྱང་ཆུབ་སེམས་གོ་ཡ་འདྲ་བོ་རེད། བྱང་ཆུབ་སེམས་ཡོད་པ་རེད་དེ་བ་རེད། དེ་ད་ཚིག་ཉུང་ཉུང་བཟོ་དགོས་དུས་ཨ་ནི་སྤྲོས་བྲལ་རྟོགས་པའི་ཤེས་རབ་དང་སྙིང་རྗེ་གཉིས་པོ་དེ་ནི་སངས་རྒྱས་ཡིན། ཆོས་ཡིན། དགེ་འདུན་ཡིན། ཡིན་ཟེར་རེད། དེ་ནི་སྟོང་ཉིད་རྟོགས་པའི་སྤྲོས་བྲལ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་གཉིས་པོ་དེ་སངས་རྒྱས་ཆོས་དགེ་འདུན་གསུམ་གྱི་བསྟན་པ་ཡང་ཡིན་ཟེར་བ་རེད། ཞེས་གསུངས་པ་ལྟར་དུ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་པའི་ཀུན་རྫོབ་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ ཟུང་དུ་ཆུད་པའི་སྒོ་ནས་ཟེར། ད་དེ་མང་པོ་བཤད་མོད་སྡོམ་ན་འགྲིག་གི། ཟུང་དུ་ཆུད་པའི་སྒོ་ནས་ཏེ། ཨ་ནི་སྤྲོས་བྲལ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་གཉིས་པོ་དེ་ནི། རྫོགས་པའི་བྱང་ཆུབ་སྒྲུབ་པའི་ཐབས་ཁྱད་པར་བ་ཡིན་ལ་སྟེ། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་ཡོད་ན་མེད་ན་དམིགས་བསལ་ཅན་ཅིག་རེད་ཟེར་བ་རེད། ག་རེ་དམིགས་བསལ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས་གང་ལ། ཉན་ཐོས་དེ་ཚོ་རྫོགས་པའི་སངས་རྒྱས་གོ་འཕང་སྒྲུབ་པའི་ཐབས་ཅིག་རེད་ད་རེད་དེ་རིང་རྒྱུ་རེད། རང་སངས་རྒྱས་དེ་ཚོ་གི་ཉམས་ལེན་དེ་ཚོ་ཡང་རྫོགས་པའི་སངས་རྒྱས་སྒྲུབ་པའི་ཐབས་ཅིག་རེད་ད་རིང་རྒྱུ་ཞེ་པོ་རེད་ཟེར་བ་རེད། ཡིན་ན་ཡང་ད་ལྟའི་དེ་དེ་ནས་སྤྲོས་བྲལ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་གཉིས་པོ་དེ་ད་རྫོགས་པའི་སངས་རྒྱས་གོ་འཕང་སྒྲུབ་པའི་ཐབས་ཡོད་ན་མེད་ན་རེད། འདི་ནམ་རྒྱུན་དེ་ནས་ཉམས་ལེན་བྱས་ཏེ་དེ་ནས་ཐེག་ཆེན་དང་སྔགས་པ་གཉིས་ཀ་གི་ཐུན་མོང་དུ་བྱས་པའི་ཉམས་ལེན་ཡིན་དུས་ཐེག་ཆེན་ཕ་རོལ་ཏུ་ཕྱིན་པ་དང་ཐུན་མོང་བའི་བསྟན་པའི་ཉམས་ལེན་ཟེར་གྱི་རེད། ད་དེ་ནས་བྱང་ཆུབ་སེམས་དཔའི་སྡོམ་ཚུལ་ཁོང་དུ་ཡོད་ཟེར། ད་འདི་དེ་ནས་ཟེར། ད་དེ་ནས་ཟེར་ཏེ། སྤྲོས་བྲལ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་གཉིས་པོ་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པའི་ཉམས་ལེན་ཁོངས་སུ་འདུས་ཏེ་ཟེར་ན། དེ་ནི་བྱང་སྡོམ་གྱི་ཉམས་ལེན་རང་རེད་ཟེར་བ་དང་། མདོར་ན་བྱང་ཆུབ་སེམས་དཔའི་སྡོམ་པའི་ཉམས་ལེན་ཁོངས་སུ་འདུས་ཡོད་ཟེར་ན། ད་འདི་བྱང་སྡོམ་རང་རེད་ཟེར་བ། ད་བྱང་སྡོམ་རང་རེད་ཟེར་བ། འདི་ལ་བྱང་སྡོམ་ཟེར་གྱི་རེད་ཟེར་བ། ད་འདི་ང་ཚོ་སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་གཉིས་པོ་ནི་ཕར་བཤད་ཚུར་བཤད་ག་རེ་བྱས་ན་ཡང་དེ་ཉམས་ལེན་དེ་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་རང་རེད་ཟེར་བ་རེད། ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་འདིའི་སྟེང་དུ་བཞག་དགོས་རེད། བྱང་ཆུབ་སེམས་དཔའི་སྡོམ་ནི་བྱང་སེམས་སྡོམ་པའི་མཚན་ཉིད་བཞག་ཡོང་དུས་གོ་ན། བྱང་སྡོམ་གྱི་མཚན་ཉིད་བཞག་ཡོང་དུས་གོ་ན་རྫོགས་པའི་སངས་རྒྱས་ཀྱི་སྒྲུབ་པ་ཁྱད་པར་བ་ལ་འཇོག། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་ཁྱད་པར་དུ་འཕགས་དམིགས་བསལ་ཅན་དེ་ལ་ཨ་ནི་ད་ལྟ་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་གྱི་རེད། ད་ད་ལྟའི་དེའི་ག་སོར་དེ་སྟོང་ཉིད་སྙིང་རྗེ་གི་ཤེས་རབ་དེ་རྫོགས་པའི་སངས་རྒྱས་གོ་འཕང་སྒྲུབ་པའི་ཐབས་ཁྱད་པར་ཅན་འདི་མ་གཏོགས་འགྲོ་འོང་ས་ཡོད་མ་རེད་ཟེར་བ་རེད། དེ་རེད། དེ་ཡིན་དུས་དེ་འདུས་ཀྱི་རེད་ཟེར་བ་རེད། འདི་རེད། འདི་སྒྲུབ་པ་ཟེར་དེ་ད་ལྟ་བའི་ཚིག་ཡོད་རེད་དེ། ཡིན་ནའི་ད་ལྟ་བ་དང་གཉིས་ཆ་ལ་གོ་འགྲོ་གི་རེད་ཟེར། སྒྲུབ་པ་ཟེར་དེ། དཔེར་ན་ང་ཚོ་སེམས་བསྐྱེད་ཟེར་གྱི་ཡོད་རེད། སེམས་བསྐྱེད་ཟེར་དེ་དེ་ནི་ད་ལྟ་བ་དང་འདས་པ་གཉིས་ཀ་ལ་གོ་འགྲོ་གི་ཡོད་རེད། དཔེར་ན་བྱང་ཆུབ་སེམས་བསྐྱེད་གྱུར་ནས་སྐད་ཅིག་གིས་ཟེར་ཏེ། སྤྱོད་འཇུག་གི་དེ་ནས་ཚིག་དེ་སེམས་བསྐྱེད་ཟེར་ཏེ་བསྐྱེད་དེ་ལ་ལེགས་སྦྱར་མ་དཔེ་ཨ་མའི་ནང་ལ་ས་ཀ་བཏགས་ཀ་ཡ་བཏགས་ཀྱ་ཟེར་བསྐྱེད་འདུག་བ། ཡིན་ནའི་བོད་པའི་གི་གཞུང་ཚང་མ་ནང་བའོ་ས་ཀ་བཏགས་ཀ་ཡ་བཏགས་ཀྱ་ནོ་བསྐྱེད་བསྡད་ཀྱི་ཡོད་རེད། འགྲེལ་བ་བརྒྱབ་དུས་འདི་བསྐྱེད་ཟེར་ཏེ་ད་ལྟ་བ་ལ་གོ་ཆོག་གི་རེད། ཨ་ནི་རྫོགས་པའི་སངས་རྒྱས་ཀྱི་ས་ལ་ཡོད་པའི་སེམས་བསྐྱེད་དེ་ལ་གོ་ཆོག་གི་རེད་ཟེར་བ་རེད། འདི་ནང་བཞིན་འདི་ཡིན་སོགས་ལ་སྒྲུབ་པ་ཟེར་ཏེ། ད་ལྟའི་ང་ཚོའི་ཉམས་ལེན་བྱེད་ལ་གོ་གི་རེད། རྫོགས་པའི་སངས་རྒྱས་ཐུགས་ཡུལ་ལ་ཞུགས་པའི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལ་གོ་ཆོག་གི་རེད་ཟེར་བ་རེད། ད་དེ་བྱང་སྡོམ་གྱི་མཚན་ཉིད་འདི་རེད། རྫོགས་པའི་ནམ་རྒྱུན་པའི་སེམས་བསྐྱེད་ཀྱི་མཚན་ཉིད་ལ་འདི་བཤད་ཀྱི་རེད་ད། སེམས་བསྐྱེད་ཀྱི་མཚན་ཉིད་ལ་འདི་བཤད་ཀྱི་རེད། བྱང་སྡོམ་གྱི་མཚན་ཉིད་ལ་འདི་བཤད་ཀྱི་རེད། བྱས་ཙང་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་ཟེར། ད་ལྟ་དེ། སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་ཟུང་དུ་འཇུག་པའི་ཉམས་ལེན་དེ། ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པའི་ཐབས་ཡོད་ནས་མེད་ན་དམིགས་བསལ་ཅན་ཅིག་རེད། དམིགས་བསལ་ཅན་ཅིག་རེད། དེ་དམིགས་བསལ་ཅན་ཅིག་རེད། འདི་བྱང་ཆུབ་སེམས་དཔའ་སྡོམ་པ་ཟེར་གྱི་རེད། ད་ལྟ་གོང་དུ་བཤད་པའི་ནམ་རྒྱུན་ཐེག་པ་ཆེན་པོ་དང་ཐུན་མོང་དུ་བསྟན་པའི་ཉམས་ལེན་དང་ད་ག་རང་རེད་འདུག་ཟེར་གྱི་རེད། འོ་དེ་བཤད་སོང་རེད། ད་དེ་ནས་གསུམ་པ་དེ། དེ་ནས་གསུམ་པ་དེ་དེ་ག་སོ། ས་བཅད་གསུམ་པ་དེ། ས་བཅད་གསུམ་པ་དེ་དེ་རེད་བ། ག་སོ་རེད། རྡོ་རྗེ་ཐེག་པའི་ཐུན་མོང་མ་ཡིན་པའི་བསྟན་པའི་ཉམས་ལེན་ཟེར་དེ་རེད། དེ་ནི་རྡོ་རྗེ་རྩེ་མོ་ལས། སྨིན་པ་དང་ནི་གྲོལ་བའི་ལམ། སངས་རྒྱས་བྱང་ཆུབ་བསྟན་པའི་མཆོག། སྨིན་པ་ཟེར་དེ་སྨིན་བྱེད་ཀྱི་དབང་ཞིག་དགོས་རེད། གྲོལ་བའི་ལམ་དང་གྲོལ་བྱེད་ཀྱི་ལམ་ཟེར་དགོས་རེད། སྨིན་ཟེར་དེ་ག་རེ། སྨིན་ཟེར་དུས་དེ་ནི། དཔེར་ན་ཤིང་ཏོག་སྨིན་ན་ཟ་རུང་ཆགས་འགྲོ་གི་རེད་བ། ཨ་ནི་རྣག་དེ་སྨིན་ཚར་ཡོད་ན་རྣག་བཙིར་རུང་བ་ཆགས་འགྲོ་གི་རེད། དཔེ་དེ་བཞིན་དུ་གང་ཟག་དེ་ལམ་སྒོམ་རུང་དུ་གྱུར་བ། གང་ཟག་དེ་འབྲས་བུ་སྐྱེ་རུང་དུ་བྱེད་པ་ལ་དེ་ནི་སྨིན་པར་བྱེད་པ་ཟེར་བ། ད་སྨིན་བྱེད་ཀྱི་དབང་ཟེར་བ་དེ་གཅིག་པ་རེད། ད་གྲོལ་བའི་ལམ་ཟེར། གྲོལ་བའི་ལམ་ཟེར། གྲོལ་བྱེད་ཀྱི་ལམ་ཟེར་བ་རེད། ཨ་ནི་ང་རང་ཚོ་སེམས་ལ་ཡོད་པའི་རྣམ་རྟོག་དང་ཉོན་མོངས་དེ་ཚོ་ལས་ཐར་པར་བྱེད་པའི་ལམ་ཡིན་ཙང་གྲོལ་བྱེད་ཀྱི་ལམ་ཟེར་བ་རེད། ད་མདོར་ན་ནམ་རྒྱུན་ནས་དབང་དེ་ལ་སྨིན་བྱེད་ཟེར་བ་རེད། དབང་དང་ད་དབང་ཡིན་ན་སྨིན་བྱེད་ཡིན་པའི་ཁྱབ་པ་དེ་ཡོད་མ་རེད་དེ། མདོར་ན་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ལམ་གཉིས་ཡོད་རེད་བ། ད་འདི་རེད། སྨིན་པ་ཟེར་བ། ད་སྨིན་པ་ཟེར་དུས་གང་ལ་དེ་ནི་སྨིན་པ་སྟེ། དེ་ནི་གང་ཟག་དེ་ལམ་སྒོམ་རུང་། གང་ཟག་དེ་འབྲས་བུ་སྐྱེ་རུང་དུ་བྱེད་པ་ལ་སྨིན་ཟེར་དགོས་རེད། དབང་གནང་འགྲོ་དུས་ད་དབང་ཟེར་དེ་ག་འདྲ་རེད། དབང་ཟེར་ན་དེ་མདོར་ན་དབང་ཟེར་དོན་དག་འདྲ་པོ་དེ། དྲི་མ་འཁྲུད་པར་བྱེད་པས་ན་དབང་ཟེར་དགོས་རེད། དཔེར་ན་ང་ཚོ་བུམ་པའི་དབང་ཐོབ་ལུས་ཀྱི་དྲི་མ་དག་ཟེར་དགོས་རེད། ཨ་ནི་བུམ་པའི་དབང་ཐོབ་འགྲོ་དུས་ལུས་ཀྱི་དྲི་མ་བཀྲུས་ཤེས་དགོས་རེད། དེའི་བཟོ་ཅིག་རེད། དབང་ཟེར་ན་དྲི་མ་འཁྲུད་པར་བྱེད་པའི་དོན་གྱིས་ན་དབང་ཟེར། ཡང་ན་དབང་ཆ་ཐོབ་པས་ན་དབང་ཟེར་དགོས་རེད། དབང་ཆ་དེ་དཔེར་ན་ག་ཟེར་ན་བུམ་པའི་དབང་ཐོབ་སོང་ན་ལམ་བསྐྱེད་རིམ་སྒོམ་པ་ལ་དབང་ཆ་ཐོབ་དགོས་རེད། དེ་འདྲའི་ལབ་ནའི་འགྲིག་རེད། དབང་ཟེར་དེ། དབང་ཟེར་དེ། འོ་ད་དེ་ཤེར་དབང་ཟེར། དེ་ནས་ག་སོ་རེད། དེ་ནས་ཡང་ན་སྐལ་བ་དང་ལྡན་པས་ན་དབང་ཟེར་གི་འདུག་བ། དེ་ནས་དབང་ཐོབ་སོང་ན་ཨ་ནི་ལམ་བཞི་སྒོམ་ཆོག་པ། ལམ་བཞི་སྒོམ་ཆོག་པའི་དབང་ཆ་འདྲ་བོ་ཐོབ་ཡོང་གི་རེད། འོ་དེ་འདྲ་ཡིན་དུས་ད་དེ་འདྲ་ད་རེས་དེ་སྨིན་བྱེད་ཀྱི་དབང་ཟེར་དེ་རེད། སྨིན་པ་དེ་སྨིན་བྱེད་ཀྱི་དབང་རེད། སྨིན་བྱེད་དབང་ཐོབ་སོང་ན། ཐོབ་མཁན་གང་ཟག་དེ་ལམ་སྒོམ་རུང་དང་དེ་ནས་འབྲས་བུ་སྐྱེ་རུང་ཆགས་འགྲོ་གི་ཡོད་རེད། གྲོལ་བར་བྱེད་པའི་ལམ་ཟེར་ན་གྲོལ་བའི་ལམ་ཟེར་ན་གང་ཟག་དེ་གི་རྒྱུད་ལ་ཡོད་པའི་རྣམ་རྟོག་དང་ཉོན་མོངས་དེ་ཚོ་ལས་ཐར་བར་བྱེད་པའི་ལམ་ཡང་གྲོལ་བྱེད་ཀྱི་ལམ་ཟེར་བ་རེད། ད་གྲོལ་བྱེད་ཀྱི་ལམ་དེ་ལ་དེ་ནས་དབང་ཡོང་གི་རེད། རིམ་པ་གཉིས་ཡོང་གི་རེད། དེ་ལ་ཡོང་གི་རེད་བ། དེ་རེད། ལམ་ནི། ད་མདོར་ན་དེ་ལྟ་བུའི་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ལམ་ནི། རྫོགས་པའི་སངས་རྒྱས་རྡོ་རྗེ་འཆང་གིས། སློབ་མ་རྣམས་བྱང་ཆུབ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྟན་པ་སྟེ་གསུངས་པའི་ཆོས་ཐམས་ཅད་ནང་ན་མཆོག་དེ་ཡིན་ཅེས་གསུངས་པ་ལྟར་དུ། ད་དེ་སྨིན་བྱེད་དང་གྲོལ་བྱེད་ལ་འབྲེལ་བ་རྒྱག་གི་འདུག་རང་གི་ལུས་ངག་ཡིད་གསུམ་དང་རྡོ་རྗེ་འཆང་གི་སྐུ་གསུང་ཐུགས་སུ་དབྱེར་མེད་དུ་བྱིན་གྱིས་བརླབས་པའི་ས་བོན་འདེབས་པར་བྱེད་པ་སྨིན་བྱེད་ཀྱི་དབང་ཟེར་ཏེ། སྨིན་བྱེད་དབང་ལ་འབྲེལ་བ་རྒྱག་པ་རེད། ད་འདི་ཚིག་རིང་པོ་རེད་དོ། དོན་དག་སྙིང་དོན་འདི་བསྡུས་ན་དོན་དག་ག་རེ། འདི་ཚང་མར་འགྲོ་བསྡད་ན་རིང་པོ་ཞེ་པོ་རེད། དོན་དག་རང་གི་ལུས་ངག་ཡིད་གསུམ་རྡོ་རྗེ་འཆང་གི་སྐུ་གསུང་ཐུགས་དབྱེར་མེད་དུ་བྱིན་གྱིས་བརླབས་པའི་ས་བོན་འདེབས་པའི་སྨིན་བྱེད་དབང་སྟེ། ཨ་ནི། ཚེ་འདི་རང་རང་གི་ལུས་རྟེན་འདི་རང་གི་སྟེང་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་རུང་དུ་བྱེད་པ་ལ། ཐོབ་རུང་དུ་བྱེད་པ་ལ་ཨ་ནི་སྨིན་བྱེད་ཀྱི་དབང་ཟེར་གི་རེད་ཟེར་བ་རེད། མདོ་འདི་གོ་ན་འགྲིག་གི་རེད། མང་པོ་མང་པོ་བྱས། རང་གི་ལུས་ངག་ཡིད་གསུམ་དང་རྡོ་རྗེ་འཆང་གི་སྐུ་གསུང་ཐུགས་དབྱེར་མེད་དུ་བྱིན་གྱིས་བརླབས་པའི་ས་བོན་འདེབས་པར་བྱེད་པ་སྨིན་བྱེད་དབང་སྟེ། ཨ་ནི་ལུས་རྟེན་འདི་རང་གི་སྟེང་དུ། ཚེ་འདི་ཉིད། འདིར་བ་ཀ་སོ་ར་འདིར། རང་གི་ཚེ་འདིའི་ལུས་རྟེན་འདི་ཉིད་ཀྱི་སྟེང་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་རུང་དུ་བཟོས་པ་ལ་ཨ་ནི་བཟོས་པ་ལ་སྨིན་བྱེད་ཀྱི་དབང་ཟེར། ད་ཐོབ་རུང་དུ་ཆགས་པ་ཐོབ་རུང་དུ་ཆགས་པ་ལ་སྨིན་བྱེད་དབང་ཟེར། མདོར་ན་སྨིན་བྱེད་ཀྱི་དབང་དང་སྔགས་ཀྱི་སྡོམ་པ་དང་དེ་ཚོ་དོན་དག་གཅིག་པ་རེད་འདུག་སྨིན་བྱེད་ཀྱི་དབང་ཟེར་ནའི་རེད། ད་ལྟ་དེ། དབང་། སྨིན་བྱེད་དབང་། སྔགས་ཀྱི་སྡོམ་པ། རྒྱུད་སྨིན་པ་ཚོ་དོན་དག་གཅིག་པ་རེད། འདི་རེད་བ། ད་དེ་ཡིན་དུས་ག་ལ་རང་གི་ལུས་ངག་ཡིད་གསུམ་རྡོ་རྗེ་འཆང་སྐུ་གསུང་ཐུགས་དབྱེར་མེད་དུ་བྱིན་གྱིས་བརླབས་པའི་ས་བོན་འདེབས་པ་སྨིན་བྱེད་ཀྱི་དབང་ཟེར་ན། སྨིན་བྱེད་ཀྱི་དབང་ཟེར་ན། ཨ་ནི་དབང་ཞུ་མཁན་གང་ཟག་འདིའི་ཁོ་རང་ལུས་རྟེན་འདི་རང་གི་སྟེང་དུ་རྫོགས་པའི་སངས་རྒྱས་ཀྱི་རྒྱལ་བ་རྡོ་རྗེ་འཆང་གོ་འཕང་ཐོབ་རུང་དུ་ཆགས་པ་ལ་ད་སྨིན་བྱེད་ཀྱི་དབང་ཟེར་གི་རེད་ཟེར་བ། སྨིན་བྱེད་དབང་དེ་རེད། ད་དབང་དང་ག་སོ་དབང་དང་དེ་ནས་ལམ་གཉིས། དབང་ལས་ལོགས་སུ་གྱུར་པའི་ལམ་ཞིག་མེད་པར་ཁས་ལེན་འགྲོ་བ་དེའི་སྐབས་ལ། བྱས་ཙང་དེ་ཉིད་གོང་ནས་གོང་དུ་འཕེལ་བར་བྱེད་པ་ཟེར་ན། ད་ལྟ་ད་དེ་ཉིད་གོང་དུ་གོང་དུ་འཕེལ་བར་བྱེད་པ་ཟེར་ན། དེ་དོན་དག་གཅིག་རེད། དེ་ཉིད་གོང་ནས་གོང་དུ་འཕེལ་བར་བྱེད་པ་སྟེ། དབང་ཐོབ་མཁན་གང་ཟག་དེ་ཁོ་རང་གི་ལུས་རྟེན་འདི་ཉིད་རང་གི་སྟེང་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་རུང་དུ་ཆགས་པ་དེ་གི་དེ་ནི་མི་ཉམས་པར་གོང་ནས་གོང་དུ་ཡར་རྒྱས་བཏང་མཐར་ཕྱིན་པར་བྱེད་མཁན་དེ་ལ་གྲོལ་བྱེད་ཀྱི་ལམ་ཟེར་གི་རེད་ཟེར་བ་རེད། ད་དེ་གྲོལ་བྱེད་ལམ་དེ་ལ་ལམ་རིམ་པ་གཉིས་ཡོང་སྲིད་ཀྱི་རེད་བ། འདི་ལ་ཡིན་ན་དེ་རེད། ད་མདོར་ན་དེ་ཉིད་ཟེར་ཏེ་ད་ལྟ་དེ་ཉིད་རེད། སྨིན་པ་དེ་ཉིད། སྨིན་པ་དེ་ཉིད་རེད་བ། བཟོས་ཏེ་ང་ཚོ་འདི་རེད། སྨིན་བྱེད་སྨིན་པ་དེ་ཉིད་རེད། དེ་ཉིད་ཟེར་ཏེ་ད་འདིར་ཚིག་གི་གུ་རེད་བ། དེ་ཉིད་གོང་དུ་ག་རེ། དེ་ཉིད་ཟེར་ཏེ་ད་ལྟ་རང་གི་ལུས་རྟེན་ད་ག་རང་གི་སྟེང་དུ་སངས་རྒྱས་ཀྱི་གོ་འཕང་ཐོབ་རུང་དུ་ཆགས་སོང་བ་དེ་ཉིད་ཉམས་མ་བཅུག་གོང་ནས་གོང་དུ་འཕེལ་བར་བྱ་བ་ཡར་རྒྱས་བཏང་ནས་མཐར་ཐུག་རྫོགས་པའི་སངས་རྒྱས་དངོས་སུ་ཐོབ་ཐུབ་པ་བཟོ་མཁན་གྱི་ཐབས་དེ་ལ་གྲོལ་བྱེད་ཀྱི་ལམ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་འདི་རེད་བ། འོ་ད་དེ་འདྲ་ཡིན་དུས་འདི་ཚིག་དེ་བལྟས་ཚེ་ནམ་རྒྱུན་ང་ཚོ་དཔེ་ཆ་ནང་ཞེ་དྲག་ག་ཚོད་ད་ལས་དང་པོ་པ་ཡིན་དུས་འདི་ཐུག་ཡོད་མ་རེད་བ། འདི་རེད། མདོར་ན་ད་རེས་དེ་རང་གི་ལུས་ངག་ཡིད་གསུམ་རྡོ་རྗེ་འཆང་གི་སྐུ་གསུང་ཐུགས་དབྱེར་མེད་དུ་བྱིན་གྱིས་བརླབས་པའི་ས་བོན་འདེབས་པའི་སྨིན་བྱེད་དབང་ཟེར་ན་སྨིན་བྱེད་དབང་ལ་འགྲེལ་བ་རྒྱབ་པ་རེད། སྨིན་བྱེད་དབང་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། དབང་ཞུ་མཁན་གང་ཟག་དེ་ཁོ་རང་ལུས་རྟེན་འདི་རང་གི་སྟེང་དུ། རྒྱལ་བ་རྡོ་རྗེ་འཆང་གོ་འཕང་ཐོབ་རུང་དུ་ཆགས་སོང་བ་ལ་ཨ་ནི་སྨིན་བྱེད་ཀྱི་དབང་ཟེར་གྱི་རེད་ཟེར། ད་སྨིན་བྱེད་ཀྱི་དབང་ཐོབ་པ། སྔགས་སྡོམ་ཐོབ་པ། རྒྱུད་སྨིན་པ་དོན་དག་གཅིག་པ་ཆགས་པ་རེད། ད་དེ་ནི་དེ་ཉིད་གོང་དུ་གོང་དུ་འཕེལ་བར་བྱེད་པ། ད་དེ་ཉིད་དེ་ག་རེད། དེ་ཉིད་དེ་ཚིག་ཟིན་ཚད་ཀྱི་སྐོར་དེ་ཉིད་ཟེར་ན། ཨ་ནི་རང་གི་ལུས་རྟེན་འདི་ཉིད་ཀྱི་སྟེང་དུ་རྫོགས་པའི་སངས་རྒྱས་ཀྱི་རྒྱལ་བ་རྡོ་རྗེ་གོ་འཕང་ཐོབ་རུང་དུ་ཆགས་པ་དེ་ཉིད་ད་ཉམས་མ་བཅུག་གོང་ནས་གོང་དུ་འཕེལ་བར་བྱེད། ཡར་རྒྱས་བཏང་ནས་མཐར་ཐུག་རྫོགས་པའི་སངས་རྒྱས་དངོས་སུ་ཐོབ་པར་བྱེད་མཁན་གྱི་ཐབས་དེ་ལ་གྲོལ་བྱེད་ཀྱི་ལམ་ཟེར་གྱི་རེད་ཟེར་གྱི་རེད། ད་དབང་དང་པོ་ཚང་མ་སྨིན་བྱེད་དབང་རེད། དབང་རྗེས་མ་ཚང་མ་གྲོལ་བྱེད་ཀྱི་ལམ་རེད། དེ་གྲོལ་བྱེད་ལམ་རེད། ད་གྲོལ་བྱེད་ཀྱི་ལམ་དེ་ལ་དབང་ཡང་ཡོང་གི་རེད། དེ་དབང་ཡང་ཡོང་གི་རེད། རིམ་པ་གཉིས་ལྟ་བུའི་ཉམས་ལེན་ཡོང་གི་རེད། འདུས་པ་ཡིན་ལ་ཟེར། འདི་གཉིས་སུ་འདུས་ཟེར། ད་དེ་ནས་སྨིན་གྲོལ་བྱེད་ཡིན་དུས་དེ་འདྲའི། སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ལམ་གཉིས་སུ་འདུས་པ་རེད་ཟེར། ད་འདི་ག་རེ་ཟེར། དེ་རྡོ་རྗེ་ཐེག་པ། རྡོ་རྗེ་ཐེག་པའི་འདི་རུ་རྡོ་རྗེ་ཐེག་པ་ཉམས་ལེན་བྱེད། རྡོ་རྗེ་ཐེག་པ། རྡོ་རྗེ་ཐེག་པའི་ཐུན་མོང་མ་ཡིན་པའི་བསྟན་པའི་ཉམས་ལེན་ཟེར་རེད། རྡོ་རྗེ་ཐེག་པའི་ཐུན་མོང་མ་ཡིན་པའི་བསྟན་པའི་ཉམས་ལེན་དེ་ལ་གཉིས་ཡོད་རེད་ཟེར་བ་རེད། གཉིས་ཡོད་རེད། སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ལམ་གཉིས་ཡོད་རེད། ད་ནི་གོང་བཤད་པ་དེ་ཡིན་ལ། དེ་ནས་ད་དེ་འདྲའི་སྨིན་གྲོལ་གཉིས་པོ་དེ་ནི་ཡིན་ཟེར་བ། སྔགས་སྡོམ་གྱི་ཉམས་ལེན་ཁོངས་སུ་བསྡུས་ཏེ། ད་འདི་སྔགས་སྡོམ་རང་རེད་ཟེར་བ། སྔགས་སྡོམ་གྱི་ཉམས་ལེན་རང་། སྔགས་སྡོམ་གྱི་ཉམས་ལེན་གྱི་ཁོངས་སུ་བསྡུས་ཏེ་འདི་སྔགས་སྡོམ་གྱི་ཉམས་ལེན་རང་རེད་ཟེར་བ་རེད། ག་རེ་ཟེར་ན། སྔགས་སྡོམ་ཉམས་ལེན། སྔགས་སྡོམ་གྱི་ཉམས་ལེན་དེ་ཕར་བཤད་ཚུར་བཤད་བསྡུས་ན། སྨིན་དོན་གཉིས་ལ་འཇོག་པའི་སྨིན་བྱེད་ལམ་དང་གྲོལ་བྱེད། སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ལམ་གཉིས་ལ་བཞག་གི་ཡོད་རེད་ཟེར་བ་རེད། འོ་འདི་བཤད་སོང་བ། ད་འདི་གི་དེ་ནི་བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་དུ་བསྡུས་པའི་བཤད་པ་རེད། ག་རེ་ཟེར་ན་བསྟན་པའི་ཉམས་ལེན་དེ་ལ་མདོ་ཧྲིལ་གྱིས་བསྡུས་ན་གསུམ་མ་གཏོགས་ཡོད་མ་རེད། ཉན་ཐོས་དང་ཐུན་མོང་བའི་བསྟན་པའི་ཉམས་ལེན། དེ་ནས་ཐེག་ཆེན་དང་ཐུན་མོང་བའི་བསྟན་པའི་ཉམས་ལེན། དེ་ནས་རྡོ་རྗེ་ཐེག་པ་ཁོ་རང་ཐུན་མོང་མ་ཡིན་པའི་བསྟན་པའི་ཉམས་ལེན་གསུམ་ཡོད་རེད། གསུམ་མ་གཏོགས་རྩ་ནས་མེད་པ་ཡིན་དུས་གསུམ་པོ་དེ། དང་པོ་ནི་སོ་ཐར་གྱི་སྡོམ་པའི་ཁོངས་སུ་བསྡུས། གཉིས་པ་ནི་བྱང་སྡོམ་གྱི་ཁོངས་སུ་བསྡུས། གསུམ་པ་ནི་དེ་ནི་སྔགས་སྡོམ་གྱི་ཁོངས་སུ་བསྡུས་པ་ཡིན་ཙང་། ཨ་ནི་སངས་རྒྱས་ཀྱི་བསྟན་པའི་ཉམས་ལེན་ཚང་མ་མདོར་བསྡུས་ན་སྡོམ་པ་གསུམ་གྱི་ནང་ལ་བསྡུས་སོང་བ་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་དེ་ན་ད་མཐའ་མའི་ལན་དེ་འགྲིག་པ་རེད། ད་འདི་ཁོས་དྲི་བ་བཏང་བ་རེད་བ། ཁྱེད་རང་བཤད་ཡོང་དུས་སྐབས་ལ། ལག་ལེན་ནོར་བ་ཐམས་ཅད་ཕར་བཀག་ལག་ལེན་མ་ནོར་བ་ཐམས་ཅད་བཤད་མཁན་གྱི་ལམ་ནས་མིང་བཏགས་དུས་སྡོམ་པ་གསུམ་གྱི་ཉམས་ལེན། སྡོམ་པ་གསུམ་གྱི་རབ་དབྱེ། ཨ་ནི་སོ་ཐར་གྱི་སྡོམ་པའི་སྐབས། བྱང་ཆུབ་སྡོམ་པའི་སྐབས་ཟེར། དེ་ནི་སོ་སོ་སོ་བཤད་དགོས་འདི་ག་ཡིན་ན་ཟེར་ལབ་དུས། ད་འདི་ལ་ལན་དེ་སྤྲད་པ་རེད། མཐའ་མའི་སྡོམ་དེ་རེད། དེས་ན་ཟེར་དུས། དོན་ལ་བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་དུ་བསྡུས་པ་རྒྱུ་མཚན་དེས་ན། ཨ་ནི་སློབ་མ་རྣམས་ཀྱིས་ཀྱང་། སངས་རྒྱས་ཀྱི་བསྟན་པའི་ཉམས་ལེན་ཐམས་ཅད་བསྡུས་ན་སྡོམ་པ་གསུམ་གྱི་ཉམས་ལེན་གྱི་ཁོངས་སུ་འདུས་པར་ཤེས་པར་བྱ་བའི་ཆེད་དུ་མཚན་འདོགས་ལུགས་ཟེར་ན། བསྟན་བཅོས་ལ་སྡོམ་གསུམ་རབ་དབྱེ་ཞེས་པའི་མཚན་འདོགས་སྟངས་དེ་འདྲ་ཡིན་ཟེར་བ། གཞུང་གི་མཚམས་གཅོད་ཚུལ་དེ་ཨ་ནི་ལེའུ་ཁག་ཁག་དང་པོ་སོ་ཐར་གྱི་སྐབས། གཉིས་པ་བྱང་སྡོམ་སྐབས་ཟེར་དེ་འདྲའི་ལེའུ་ཁག་ཁག་གི་བཟོ་བའི་རྒྱུ་མཚན་ཡང་། དེ་ལྟར་ཡིན་པ་ཤེས། དེ་འདྲ་ཡིན་པ་དེ་སློབ་མ་རྣམས་ཀྱིས་ཤེས་པར་བྱའོ་ཟེར་བ་རེད། འོ་དེ་བས་ཤེས་པ་རེད། དེ་ས་བཅད་དང་པོ་དེ་རེད་བ། ས་བཅད་དང་པོ་དེ་རེད་བ། ས་བཅད་དང་པོ་དེ་བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་དུ་འདུས་པར་བསྟན་པ་ཟེར་ཤེས་པ་རེད། ད་དེ་ནས་ས་བཅད་གཉིས་པ་བསྟན་པའི་ཉམས་ལེན་ཐམས་ཅད་དེ་ནས་གཞུང་འདིར་ཇི་ལྟར་བསྟན་པའི་ཚུལ་ལ་གསུམ་སྟེ་ཟེར་ནས། དེ་ནས་ད་སངས་རྒྱས་ཀྱི་བསྟན་པའི་ཉམས་ལེན་དུ་བསྡུས་ན་སྡོམ་པ་གསུམ་གྱི་ཉམས་ལེན་གྱི་ནང་ལ་འདུས། དེ་བསྟན་བཅོས་སྡོམ་གསུམ་རབ་དབྱེ་གི་གཞུང་འདིར། ཇི་ལྟར་བསྟན་པའི་ཚུལ་ག་འདྲའི་ཅིག་བསྟན་པའི་བསྟན་སྟངས་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་ཟེར་བ་རེད། རྩ་བའི་ས་བཅད་གསུམ། གསུམ་སྟེ། དེ་ལ་སྐབས་དང་པོ་སྐབས་སུ་སོ་སོར་ཐར་པའི་སྡོམ་པ་བསྟན། སྐབས་གཉིས་པའི་སྐབས་སུ་ཨ་ནི། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བསྟན། ད་སྐབས་གསུམ་པ་ཞེས་པའི་ལེའུའི་མིང་དེ་དམིགས་བསལ་མ་བྱུང་བ་རེད་དེ། དོན་གཉིས་ནི་སྐབས་གསུམ་པ་རེད། སྐབས་གསུམ་པའི་སྐབས་སུ་སྔགས་སྡོམ་བསྟན་པ་རེད་ཟེར་བ་རེད། དེ་བཤད་པ་རེད། དེ་ད་འདི་བཤད་སོང་རེད། ཤག་ཏུ་བཤད་པ་རེད། བྱས་ཙང་སྐབས་དང་པོ་སོ་སོར་ཐར་པ་བསྟན་ཚུལ་ནི་ཟེར་དུས། སྐབས་དང་པོར་སོ་སོར་ཐར་པའི་སྡོམ་པ་བསྟན་པ་རེད། ཡིན་ན་ཡང་བསྟན་སྟངས་དེ་ལ་ས་བཅད་གཉིས་ཡོད་ཟེར་བ་རེད། བསྟན་ཚུལ་ཟེར་བསྟན་སྟངས་རེད། སྐབས་དང་པོར་ཟེར། སྐབས་དང་པོར་ཟེར་ན་སྐབས་དང་པོའི་སྐབས་སུ་སོ་སོར་ཐར་པའི་བསྟན་པའི་ཉམས་ལེན་བསྟན་པ་རེད་ཟེར། ཡིན་ན་ཡང་བསྟན་ཚུལ་བསྟན་སྟངས་ས་བཅད་གཉིས་ཡོད་ཟེར་བ་རེད། ག་རེ་ཟེར་ན། སྔོན་འགྲོ་དང་དངོས་གཞི་གཉིས་བྱས་ནས་བཤད་ཀྱི་ཡིན་ཟེར། ང་གཞུང་སྤྱིའི་སྔོན་འགྲོ་དང་སྐབས་ཀྱི་ ཨ་ནི་སོ་སོར་ཐར་པའི་སྡོམ་པ་དངོས་ཞེས་པ་དང་ས་བཅད་གཉིས་ཡོད་ཟེར་བ་འདི་ལ་ཚིག་བཅད་མཚམས་འདུག་བཅད་དགོས་རེད། སྐབས་དང་པོར་ཟེར་ན་ད་སྐབས་དང་པོའི་སྐབས། སྐབས་དང་པོར་ཟེར་ན་སྐབས་དང་པོའི་སྐབས་སུ་ཨ་ནི་སོ་སོ་ཐར་པའི་སྡོམ་པ་བསྟན་གྱི་ཡོད་ཟེར་བ་རེད། བསྟན་ཚུལ་ཟེར། ཡིན་ན་ཡང་བསྟན་སྟངས་དེ་གཉིས་ཡོད་རེད་ཟེར། དང་པོ་དེ་ནི་སྤྱིའི་སྔོན་འགྲོ་བཤད་པ། ས་བཅད་དང་པོ་ལ་སྤྱིའི་སྔོན་འགྲོ་བཤད། དེ་ནས་སོ་སོར་ཐར་པའི་སྡོམ་པ་དངོས་བཤད་པ་དང་ས་བཅད་གཉིས་ཡོད་པ་ལས་དང་པོ་ནི་གཞུང་སྤྱིའི་སྔོན་འགྲོ་ཟེར་མཁན་དེ་བཤད་པ་ནི་ཟེར་བ་རེད། ཐོག་མར་རང་ཉིད་དམ་པའི་སྤྱོད་པ་དང་མཐུན་པར་བསྟན་པས་གཞན་ལ་བསྟན་བཅོས་ལ་འཇུག་པའི་ཆེད་དུ་མཆོད་པར་བརྗོད་པ་ཟེར། འདི་ནམ་རྒྱུན་དེ་འདྲ་རེད་བ། མི་ཡ་རབས་ཀྱི་ལས་ཀ་བྱེད་སྟངས་འདྲ་བ། དཔེར་ན། མི་ག་སོ་རེད། མི་ཡ་རབས་གཅིག་གིས་རང་ལས་ལོ་རྒན་པ། རང་ལས་ཡོན་ཏན་ཆེ་བ། དེ་ཚོ་ལ་ཨ་ནི་གུས་ཞབས་བྱས་པ་ཡིན་ན་མི་གཞན་དག་མཐོང་དུས་ཁོ་དཔེ་ཡག་པོ་རེད་འདུག་ད་ག་རེ་ཟེར་ན་རྒན་པ་ལ་གུས་ཞབས་བྱེད་ཀྱི་འདུག་དངོས་གནས་དྲང་གནས་ཀྱི་དེ་ནི་མཁས་པ་ལ་གུས་ཞབས་བྱེད་ཀྱི་འདུག་ཟེར་བའི་ཁོ་མི་ཡག་པོ་ཅིག་རེད་འདུག་ཟེར་བའི་བཤད་སྒྲོས་བྱུང་གི་རེད་བ། དེ་འདྲ་རེད། དཔེར་ན་ནམ་རྒྱུན་ང་ཚོ་ད་འཚོ་བའི་ནང་ལ་ཨ་ནི་མི་གཅིག་གིས་ཁོ་རང་ལས་རྒན་པ་ཐམས་ཅད་ལ་གུས་ཞབས་ཞུས། ཁོ་རང་ལས་དེ་ནི་བསླབ་པ་བྲལ་བ་ཐམས་ཅད་ལ་གུས་ཞབས་ཞུས། ཁོ་རང་ལ་ཡོན་ཏན་ཆེ་བ་ཐམས་ཅད་ལ་གུས་ཞབས་ཞུས་མཁན་ཅིག་ཡིན་ན། ཨ་ནི་མི་ཚང་མ་གིས་ཁོ་ལ་ད་བསྔགས་བརྗོད་བྱེད་ཀྱི་རེད། ཁོ་དཔེ་མི་སྲིད་མི་ཡ་རབས་རེད། ཡ་རབས་ཡིན་པ་ནང་བཞིན་རྗེས་མ་ཁོ་དང་ཚུར་འབྲེལ་བ་ཆགས། ཁོ་ལ་སྐད་ཆ་ལ་ཉན། ཁོ་ལ་དོ་སྣང་སྤྲད་དགོས་རེད། དཔེ་དེ་ནང་བཞིན་བཤད་པ་འདི་སྐབས་སུ། ཆོས་རྗེ་ས་སྐྱ་པཎྜི་ཏ་ཁོ་རང་དེ་ནི་མཁས་པ་ཡ་རབས་ཡིན་པར་བསྟན། བསྟན་ནས་བསྟན་པ་རེད། དེ་བསྟན་ནས་དེ་ནས་བསྟན་པའི་ཆེད་དུ་དེ་རེད་ག་སོ་རེད། བསྟན་པར་བསྟན་པའི་སྒོ་ནས་དེ་ནས་ག་སོ་རེད། འདི་བསྟན་པ་བསྟན་པའི་དཔེར་ན་ནམ་རྒྱུན་ནས་འཇིག་རྟེན་སྐབས་སུ་འཇིག་རྟེན་འཚོ་བའི་སྐབས་སུ་མི་ཡ་རབས་དེ་གིས་དེ་ནས་རང་ལས་ལོ་རྒན་པ། རང་ལས་མཁས་པ། རང་ལས་བསླབ་པ་རྒན་པ་དང་གུས་ཞབས་བྱེད་དུས་མི་གཞན་དག་དེ་ཚོ་ཁོ་ལ་དོ་སྣང་སྤྲད་དགོས་རེད། དཔེ་དེ་ནང་བཞིན་ནས་ས་སྐྱ་པཎྜི་ཏ་གིས་ཨ་ནི་དང་པོ་རང་ཉིད་ད་ཐོག་མར་རང་ཉིད་དམ་པའི་སྤྱོད་པ་དང་མཐུན་པར་བསྟན་པས་ཏེ། དང་པོ་ས་པཎ་རང་ཉིད་ཡ་རབས་ཀྱི་ཡ་རབས་ཡིན་པ་གཞན་ལ་བསྟན་པའི་སྒོ་ནས་ཟེར་བ། བསྟན་པའི་སྒོ་ནས་དེ་ནི་མཆོད་པར་བརྗོད་པ་ཟེར། དེ་ནི་རྩ་བའི་བླ་མ་རྣམས་ལ་དེ་ནི་མཆོད་བརྗོད་གསུངས་པ་རེད། མཆོད་པར་བརྗོད་པ་མཆོད་བརྗོད་གསུངས་པ་རེད། བསྟོད་པ་གསུངས་པ་རེད། དེ་གསུངས་པའི་རྒྱུ་མཚན་ག་རེ་ཟེར་ན་གཞན་བསྟན་བཅོས་ལ་འཇུག་པའི་ཆེད་དུ་ཟེར་ན། ཨ་ནི་བོད་ཀྱི་མཁས་པ་གཞན་དག་དེ་ཚོ་སྡོམ་བརྩོན་ར་བའི་ལ་དོ་སྣང་ཡོང་བའི་ཆེད་དུ་གསུངས་པ་རེད་ཟེར་བ་རེད། བྱས་ཙང་འདི་ནམ་རྒྱུན་གཞུང་ཚང་མ་ལ་ཡོང་བསྡད་ཀྱི་རེད་ད། ཐོག་མར་རང་ཉིད་དམ་པའི་སྤྱོད་པ་དང་མཐུན་པར་བསྟན་པས་ཏེ། དང་པོ། ཆོས་རྗེ་ས་སྐྱ་པཎྜི་ཏ་རང་ཉིད་མི་ཡ་རབས་ཡིན་པ་མཁས་པ་ཡ་རབས་ཡིན་པར་བསྟན་པའི་སྒོ་ནས། བསྟན་བཅོས་གཞན་ལ་འཇུག་པའི་ཆེད་དུ་སྟེ། སྡོམ་བརྩོན་ར་ཡེ་ལ་བོད་ཀྱི་མཁས་པ་གཞན་དག་ཚང་མས་དོ་སྣང་ཡོང་བའི་ཆེད་དུ་མཆོད་པར་བརྗོད་པ། རང་གི་རྩ་བའི་བླ་མ་ལ་མཆོད་བརྗོད་མཆོད་པ་ཕུལ་བ་རེད་ཟེར་བ། བསྟོད་པ་ཕུལ་བ་རེད་ཟེར་བ། ག་རེ་ཟེར་ན་རང་གི་རྩ་བའི་བླ་མ་ལ་ད་རྩ་བའི་བླ་མ་ལ་མཆོད་པ་ཕུལ་ཚར་དུས་རང་ལས་བསླབ་པ་རྒན་པ་ལ་མཆོད་པ་ཕུལ་བ་རེད། རང་ལས་བསླབ་པ་རྒན་པ་ལ་མཆོད་པ་ཕུལ་ན་དེ་ནི་མི་དེ་ནམ་རྒྱུན་འཇིག་རྟེན་ན་ཡ་རབས་བརྩི་སྲོལ་ཡོད་པ་ནང་བཞིན་ཆོས་རྗེ་ས་སྐྱ་པཎྜི་ཏ་མཁས་པ་ཡ་རབས་ཀྱི་བརྩིས་ནས་ཨ་ནི་མི་གཞན་དག་དང་ཆོས་རྗེ་ས་སྐྱ་པཎྜི་ཏ་ཁོང་མཁས་པ་ཡ་རབས་ཅན་ཡིན་དུས་ཁོང་གི་བསྟན་བཅོས་དེ་ལ་ད་ག་ས་ཡིན་གྱི་མ་རེད་དེ་བསྟན་བཅོས་ཡག་པོ་ཡིན་གྱི་རེད་དོ་སྣང་ཡོང་གི་རེད་ཟེར་བ་རེད། འོ་འདི་ཤེས་པ་རེད། རྩོམ་པ་མཐར་ཕྱིན་པའི་ཆེད་དུ་བཤད་པར་དམ་བཅའ་བ་སྟེ། ཨ་ནི་བསྟན་བཅོས་སྡོམ་བརྩོན་ར་བའི་གི་རྩོམ་པའི་ལས་ཀ་དེ་མཐར་ཕྱིན་པ་མཇུག་འཁྱོང་བའི་ཆེད་དུ་དམ་བཅའ་བཞག་པ་རེད། དེ་སྔོན་མ་མཁས་པ་སྔོན་མའི་མཁས་པ་དང་དམ་བཅའ་དེ་གལ་ཆེན་པོ་ཞེ་པོ་ཡིན་ས་རེད། དམ་བཅའ་དེ་ལས་ཀ་སྒྲུབ་པའི་རྒྱུ་ཞེ་པོ་བྱེད་ཀྱི་ཡོད་ས་རེད། ཁོ་སྲོག་ལ་ཐུག་ན་ཡང་དམ་བཅའ་གློད་ཀྱི་ཡོད་ས་མ་རེད། བྱས་ཙང་དེ་ཡིན་དུས་གང་ལ་རྒྱ་གར་ལ་སྔོན་མ་དམག་འཁྲུག་བྱུང་བ་རེད་བ། ད་ནི་མ་ཧཱ་བྷ་ར་ཏ་ཟེར་དམག་འཁྲུག་དེ། དམ་བཅའ་དེའི་རྐྱེན་གྱིས་དམག་འཁྲུག་ཤོར་སོང་བ་རེད། ངས་ཁས་ལེན་ཙང་ད་བྱས་ཁས་མེད་འཛིང་རྒྱུ་རང་ཡིན་ཟེར་ནས་འཛིང་བྱས་པ་རེད་ཁོང་ཚོ། འོ་དེ་འདྲའི་རེད་བ། དེ་ཁོ་ག་རེ་ཟེར་ན། དམ་བཅའ་སྔོན་མ་སྔོན་མ་མི་ཡ་རབས་དེ་ཚོ་གིས་དམ་བཅའ་དེ་བཞག་ཚར་ན། དེ་ངེས་པར་དུ་དེ་ལས་ཀ་དེ་མཇུག་འཁྱོང་བ་བྱེད་ཀྱི་ཡོད་ས་རེད། དེ་ཡིན་དུས་ངེས་པར་དུ་སྔོན་ལ་དམ་བཅའ་བཞག་དགོས་ཡོད་ས་རེད། ད་མཁས་པ་གཅིག་གིས་དམ་བཅའ་བཞག་ཚར་སོང་ན་དེ་ལས་ཀ་ད་དམ་བཅའ་བཞག་ན་དེ་ནི་མཇུག་འཁྱོང་བ་བྱེད་ཀྱི་མ་གཏོགས་འགོ་བཙུགས་ལ་གཡུག་བཞག་དེ་ནི་བྱེད་ཀྱི་ཡོད་ས་མ་རེད། སྔོན་མའི་མཁས་པའི་ལུགས་སྲོལ་རེད། ཨ་ནི་རྩོམ་པ་མཐར་ཕྱིན་པའི་ཆེད་དུ་དམ་པར་བཤད་པར་དམ་བཅའ་བ་ཟེར་ན། བསྟན་བཅོས་སྡོམ་བརྩོན་ར་བའི་རྩོམ་པའི་ལས་ཀ་དེ་མཐར་ཕྱིན་པའི་ཆེད་དུ་ཨ་ནི་ངས་རྩོམ་གྱི་ཡིན་ད་ཟེར་ན། དེ་ནི་རྩོམ་པར་དམ་བཅའ་བ་རེད། དེ་ནས་དེའི་རྗེས་ལ་ས་བཅད་གསུམ་པ་གང་ལ་ལོག་རྟོག་ཞུགས་པའི་གཞི་ངོས་བཟུང་བའི་ཆེད་དུ་ལུས་རྣམ་པར་གཞག་པ་ཟེར་ཏེ། ལུས་རྣམ་པར་གཞག་པ་ཟེར་འདི་བར་དུ་ལུས་བཞག་པ་རྣམ་པར་གཞག་པ་ཟེར་ཏེ། དེ་འདྲའི་གི་ད་དོན་ཚན་གསུམ་བྱུང་བ་རེད་བ། གསུམ་བྱུང་བ་རེད། བྱས་ཙང་གང་ལ་ལོག་རྟོག་ཞུགས་པའི་གཞི་ཟེར་ནས་མཚམས་བཅད་བྱས། ངོས་བཟུང་བའི་ཆེད་དུ་ཟེར་ནས་མཚམས་བཅད་བྱས། ལུས་རྣམ་པར་གཞག་པ་ཟེར་ནས་མཚམས་བཅད། ད་ལུས་རྣམ་གཞག་ཟེར་དུས་ནམ་རྒྱུན་ང་ཚོ་ལུས་མདོར་བསྟན་ཟེར་དུས་གཅིག་པ་རེད། ལུས་མདོར་བསྟན་ཟེར་གཅིག་པ་རེད་བ། གང་ལ་ལོག་རྟོག་ཞུགས་པའི་གཞི་སྟེ། དེ་ནས་བོད་པ་དང་བོད་ཀྱི་མཁས་པ་རྣམས་ནོར་ས། ནོར་ས་ཞེས་པའི་དོན་དག་རེད། གཅིག་ལ་ནོར་ས་ཡོང་གི་རེད་པ། ནོར་འགྲོ་ས་ནོར་ས་དེ་ག་རེ་རེད་ཟེར་ན། ནོར་ས་ངོས་སུ་ནོར་ས་དེ་ཧ་གོ་བའི་ཆེད་དུ་ཟེར་བ་རེད། གང་ལ་ལོག་རྟོག་ཞུགས་པའི་གཞི་སྟེ། བོད་ཀྱི་མཁས་པ་རྣམས་དེ་ནས་ནོར་འཁྲུལ་ཕྱིན་པ་རེད་བ། ནོར་འཁྲུལ་ག་གི་སྟེང་དུ་ནོར་འཁྲུལ་ཕྱིན་ས་ག་གི་རེད་ཟེར་ན། ནོར་འཁྲུལ་ཕྱིན་ས་རྣམས་ངོས་བཟུང་བའི་ཆེད་དུ་ཟེར་ན། ང་རང་ཚོ་ཧ་གོ་བར་བྱེད་པའི་ཆེད་དུ་ཨ་ནི་ལུས་རྣམ་པར་གཞག་པ་བསྟན་བཅོས་ལུས་མདོར་བསྟན་པ་རེད། དེ་ནི་ནོར་འཁྲུལ་ཕྱིན་ས། ནོར་འཁྲུལ་ས། ནོར་ས། དེ་ནི་11་བཤད་པ་འདི་སྐབས་ལ། སོ་ཐར་གྱི་སྡོམ་པ་ལ་བོད་ཀྱི་མཁས་པ་རྣམས་སོ་ཐར་གྱི་སྡོམ་པ། སྡོམ་པའི་སྐོར་དེ་བོད་ཀྱི་སོ་ཐར་གྱི་སྡོམ་པ་དེ་བོད་ཀྱི་མཁས་པ་རྣམས་ནོར་ས་གཅིག་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་བོད་ཀྱི་མཁས་པ་རྣམས་ནོར་ས་གཉིས་རེད། སྔགས་ཀྱི་སྡོམ་པ་དེ་བོད་ཀྱི་མཁས་པ་རྣམས་ནོར་ས་གསུམ་བྱས། ཨ་ནི་སོ་ཐར་བྱང་སེམས་སྔགས་སྡོམ་གྱི་ཆོ་ག་དེ་ཡང་ཆོ་ག་དེ་བོད་ཀྱི་མཁས་པ་ནོར་ས་རེད། བཞི་བྱས། ཨ་ནི་བྱང་ཆུབ་སེམས་དཔའི་སོ་ཐར་གྱི་སྡོམ་པའི་བསླབ་བྱ། བྱང་ཆུབ་སེམས་དཔའི་སྡོམ་པའི་བསླབ་བྱ། སྔགས་ཀྱི་སྡོམ་པའི་བསླབ་བྱ་དེ་ཚོ་ཡང་བོད་ཀྱི་མཁས་པ་དེ་ཚོའི་ནོར་ས་གཅིག་རེད། ཅེས་ནོར་ས་ལྔ་པ། ཨ་ནི་སེམས་བསྐྱེད་ཀྱི་གནད་དེ་བོད་ཀྱི་མཁས་པ་ནོར་ས་གཅིག་རེད། དྲུག་པ། ཨ་ནི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར་ཏེ་ད་ལྟ་ང་ཚོ་བཤད་དེ་འདི་བོད་ཀྱི་མཁས་པ་རྣམས་ཀྱི་ནོར་ས་གཅིག་རེད་ཟེར་བ་རེད། ཨ་ནི་རིམ་པ་གཉིས་ཀྱི་བསྐྱེད་རིམ་དང་རྫོགས་རིམ་རིམ་པ་གཉིས་ཀྱི་གནད་དེ་བོད་ཀྱི་མཁས་པ་ནོར་ས་གཅིག་རེད། ཨ་ནི་ཕྱག་ཆེན་ཕྱག་རྒྱ་ཆེན་པོ་ཟེར་ཏེ་བོད་ཀྱི་མཁས་པ་ནོར་ས་གཅིག་རེད། དགུ་པ་བྱས། དེ་ནི་ཕྱི་དང་ནང་གི་རྟེན་འབྲེལ་དེ་བོད་ཀྱི་མཁས་པ་ནི་ནོར་ས་གཅིག་རེད། 10་བྱས། ཨ་ནི་ས་ལམ་གྱི་རྣམ་གཞག་དང་བོད་ཀྱི་མཁས་པ་དང་ནོར་ས་གཅིག་ནོར་ས་11་ཡོད་རེད་ཟེར་བ་རེད། ད་11་པ་དེ་ཚོ་དེ་ནི་འདིའི་སྐབས་ལ་དེ་ནི་མདོར་བསྟན་ནས་བཤད་པ་རེད། མདོར་བསྟན་ནས་བཤད། དེ་ནི་རྗེས་མ་རྒྱས་བཤད་བྱས་པ་རེད། ད་རྒྱས་བཤད་བྱས་པ་རེད། བྱས་ཙང་འདི་རེད་བ། འདི་རྣམ་ཟེར་ན་གསུམ་ཞེས་པའི་དོན་དག་རེད། འདིའི་སྐབས་ལ་གསུམ་ཡོང་གི་རེད། ས་བཅད་དང་པོ་ལ་གསུམ་ཡོང་གི་རེད་བ། དེ་ནི་མཆོད་པར་བརྗོད་པ། བཤད་པར། དཔེར་ན་རང་ཉིད་དམ་པའི་སྤྱོད་པ་དང་མཐུན་པར་བསྟན་པས་གཞན་བསྟན་བཅོས་ལ་འཇུག་པའི་ཆེད་དུ་མཆོད་པར་བརྗོད་པ་ཟེར་ན་གཅིག་རེད། རྩོམ་པ་མཐར་ཕྱིན་པར་བཤད་པར་དམ་བཅའ་བ་ཟེར་གཉིས་རེད། གང་ལ་ལོག་རྟོག་ཞུགས་པའི་གཞི་ངོས་བཟུང་བའི་ཆེད་དུ་ལུས་རྣམ་པར་གཞག་པ་ཟེར་ཏེ་ས་བཅད་གསུམ་རེད། སྤྱིར་འདི་ཟེར་བ་རྣམས་ནི་འདི་ལྟ་བུའི་ས་བཅད་གསུམ་པོ་རྣམས་ནི་གཞུང་སྤྱིའི་སྔོན་འགྲོ་ཡིན་ལ་ཟེར་ན། གཞུང་སྤྱིའི་སྔོན་འགྲོ་ཡིན་ལ་ག་རེ་ཟེར་བ་རེད། དེ་སྡོམ་གསུམ་རབ་དབྱེ་སྤྱིའི་སྔོན་འགྲོ་རེད་མ་གཏོགས་ཡང་སྐབས་དང་པོ་སྒེར་གྱི་སྐད་ཆ་གང་མ་རེད། ཁོ་སྐབས་གཉིས་པ་དང་འབྲེལ་ཏེ་ཡོད་རེད། སྐབས་གསུམ་པ་དང་འབྲེལ་ཏེ་ཡོད་རེད། འདི་སྡོམ་གསུམ་རབ་དབྱེ་ཁོ་རང་གི་གཞུང་སྤྱིའི་གི་སྔོན་འགྲོ་ཟེར་ན་གཞུང་སྤྱིའི་སྤྱི་རྣམ་འདྲ་བ་རེད་ཟེར། སྔོན་འགྲོ་ཟེར་ན་སྤྱི་རྣམ་རེད། ད་འདི་གཞུང་སྤྱིའི་སྤྱི་རྣམ་འདྲ་བ་དེ་རེད་ཟེར་བ་རེད། འོ་འདི་བསྟན་ཚུལ་གཅིག་རེད། ད་དེ་ནས་དེའི་རྗེས་ལ་སོ་ཐར་གྱི་སྡོམ་པ་དངོས་བཤད་པ་འདི་སྐབས་དང་པོའི་ད་བརྗོད་བྱ་ངོ་མ་དེ་རེད། དེ་ནས་ཟེར་དུས་དེ་ནས་ཟེར་ཚིག་ལབ་ས་དེ་འཇུག་ས་ག་རེ། གཞུང་སྤྱིའི་སྔོན་འགྲོ་བཤད་ཟིན་པའི་རྗེས་དེ་ནས་ཨ་ནི་སོ་སོ་ཐར་པའི་སྡོམ་པའི་སྐོར་ངོ་མ་བཤད་པ་ནི་ཟེར་བ་བཤད་པ་ནི། སོ་སོར་ཐར་པའི་སྡོམ་པ་ལ་ཉན་ཐོས་ཐེག་ཆེན་ལུགས་གཉིས་ཞེས་གཉིས་སུ་ཕྱེ་ནས། སོ་སོར་ཐར་པའི་སྡོམ་པ་ལ་ཉན་ཐོས་ལུགས་ཀྱི་སོ་སོར་ཐར་པའི་སྡོམ་པ་དང་ཐེག་པ་ཆེན་པོའི་ལུགས་ཀྱི་སོ་སོར་ཐར་པའི་སྡོམ་པ་གཉིས་ཡིན་ཞེས། སོ་ཐར་གྱི་སྡོམ་པ་ལ་གཉིས་སུ་ཕྱེ་ནས་ཟེར་བས། ཉན་ཐོས་ཀྱི་སོ་སོར་ཐར་པ་ལ་ད་དེ། ཉན་ཐོས་ཀྱི་སོ་སོར་ཐར་པ་ཟེར་ཉན་ཐོས་སོ་སོར་ད་འདུལ་བ་དང་འདུལ་བའི་ནང་ནས་སོར་སྡུད་དང་མདོ་རྩ་ནས་བྱུང་བའི་ཨ་ནི་སོ་སོར་ཐར་པའི་སྡོམ་པ་ལ། དེ་ནས་སོ་ཐར་གྱི་སྡོམ་པ་བརྒྱད་བྱུང་བ་རིགས་བརྒྱད། དེ་ནང་ནས་གཏན་ཁྲིམས་བདུན་ཟེར་ཏེ་གཏན་ཁྲིམས་ཟེར་ཏེ་ག་རེ། གཏན་ཟེར་ཏེ་ག་རེ། མ་ཤི་བར་དུ་རེད། དེ་མ་ཤི་བར་དུ་སྲུང་བའི་ཚུལ་ཁྲིམས་དེ། གཏན་ཟེར་ན་མ་ཤི་བར་དུ་སྲུང་བའི་སོ་ཐར་གྱི་ཚུལ་ཁྲིམས་ལ། དེ་ནས་དེ་ལ་བདུན་ཡོད་རེད། དེ་བདུན་ལ་གཏན་ཁྲིམས་བདུན་ཟེར་བ་རེད། དཔེར་ན། དེའི་སྐོར་བ་དགེ་བསྙེན་དང་དགེ་ཚུལ། དགེ་བསྙེན་ཕ་མ། དགེ་ཚུལ་ཕ་མ། དེ་ནས་དགེ་སློང་ཕ་མ། དགེ་སློང་མ་ཟེར་འདྲ་བ་བདུན་ཡོང་གི་རེད་བ། ད་འདི་ཚོ་ལ་དེ་ནས་གཏན་ཁྲིམས་བདུན་ཟེར་བ་དོན་ན་མ་ཤི་བར་དུ་རེད། དེ་ལ་གནས་སྟོང་དུས་ཞེས་པ། ད་ལྟ་གནས་པའི་གཞི་ཡོད་པ། ཐ་མར་སྟོང་པའི་དུས་ཤེས་པ་དེ་ཤེས་ཀྱི་ཡོད་ཟེར། སྟོང་ཟེར་དེ་གའུ་ལྟར་ན་སྟོང་བ་དང་ས་ལྟར་སྟོང་ན་སྟོང་མ་རེད་གསུངས་འདུག་དེ་དག་ཆ་དེ་མ་འགྲིག་པ་རེད། གའུ་ལྟར་ན་སྟོང་བ་ཞེས་ད་གཏན་ཁྲིམས་བདུན་དེ། ད་ལྟ་གནས་པའི་དུས་དང་ཐ་མར་སྟོང་པའི་དུས་ཤེས་པ་ཟེར་བ་ཤེས་པ་དང་། དེ་ལ་ལོག་རྟོག་བཀག་པ་གཏན་ཁྲིམས་བདུན་གྱི་གཏན་ཁྲིམས་བདུན་པོ་གཏན་ཁྲིམས་བདུན་པའི་གནད་དོན་དེ་ལ་གཞན་གྱི་ལོག་རྟོག་ཞུགས་པ་ནི་བཀག་པ། ད་འདིའི་སྐབས་སུ་གཅིག་བྱུང་བ་ནོར་འཁྲུལ་གཅིག་བྱུང་། བོད་པ་དེ་ཚོ་ཟེར་དུས། དེ་སོ་སོར་ཐར་པའི་རིགས་བདུན་དེ་གཏན་ཁྲིམས་བདུན། གཏན་ཁྲིམས་བདུན་ཟེར་མཁན་དེ་ཤི་ནས་སྡོམ་པ་གཏོང་གི་མ་རེད་ཟེར་བ་རེད། ཇི་སྲིད་འཚོ་བ་ཟེར་དེ་གོ་རྒྱུ་གཉིས་ཡོད་རེད། ལུས་ཇི་སྲིད་འཚོ་བ་དང་སེམས་ཇི་སྲིད་འཚོ་བ་དེ་གཉིས་དགོས་རེད། སེམས་གནས་ཀྱི་བར་དུ་དེ་ནས་སོ་ཐར་གྱི་སྡོམ་པ་གཏན་ཁྲིམས་བདུན་དེ་བསྡད་ཀྱི་རེད་ཟེར་བ་རེད། དེ་ལོག་རྟོག་ཞུགས་སོང་། དེ་ལོག་རྟོག་དགག་པ། དཔེར་ན་དགེ་སློང་གི་སྡོམ་པ་ལྟ་བུ་ཡིན་ན་དངོས་གནས་བྱས་ན་དགེ་སློང་སྡོམ་པ་དེ་མ་ཤི་བར་དུ་དགེ་སློང་སྡོམ་པ་བསྡད་ཀྱི་རེད། ཤི་ན་དེ་ནས་དགེ་སློང་སྡོམ་པ་གཏོང་འགྲོ་གི་ཡོད་རེད་དེ། བོད་པ་དང་དེ་འདྲས་མ་རེད་ཟེར། ཇི་སྲིད་འཚོ་བའི་བར་དུ་ཁས་བླངས་ཡང་དེ་ལ་སེམས་ཇི་སྲིད་འཚོ་བ་དང་ལུས་ཇི་སྲིད་འཚོ་བ་ཞེས་པ་སེམས་གནས་ནས་བར་དུ་སྡོམ་པ་གནས་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ལ་ལོག་རྟོག་དགག་པ། ད་འོ་ན་ཉན་ཐོས་ཀྱི་སོ་སོར་ཐར་པ་ལ་དང་པོ་ཉན་ཐོས་ཀྱི་སོ་སོར་བསྡུ་བ་ནས་བཤད་པའི་དེ་ནས། ད་ཡིན་ན་ཐེག་དམན་ལུགས་ཀྱི་ལམ་ནས་རེད། ཐེག་དམན་ལུགས་ཀྱི་སོ་སོ་ཐར་པའི་སྡོམ་པ་བཤད་པ་ལ། སྤྱིར་སོ་སོ་ཐར་པའི་སྡོམ་པ་རིགས་བརྒྱད་ཡོད་རེད་དེ། དེའི་ནང་ནས་གཏན་ཁྲིམས་བདུན་གྱི་གནས་པ་དང་སྡོམ་པ་མ་ཉམས་པར་གནས་པ་དང་ཐ་མར་སྟོང་པའི་དུས་ཤེས་པ་རེད། དེ་གཅིག་ཤེས་པ་རེད། དེ་ལ་ལོག་རྟོག་དགག་པ་ཟེར་ན་ཨ་ནི་གཏན་ཁྲིམས་བདུན་གྱི་གནད་དོན་གྱི་དུས་དེ་ལ་ཨ་ནི་བོད་ཀྱི་མཁས་པ་གཞན་དག་ཏུ་ནོར་འཁྲུལ་ཕྱིན་པའི་ལོག་རྟོག་དགག་པ། ས་བཅད་གཉིས་བྱས། བསྙེན་གནས་བྱེ་བྲག་ཏུ་བཤད་པ་ཟེར་ན་སོ་ཐར་གྱི་སྡོམ་པ་རིགས་བརྒྱད་ནང་ནས་བསྙེན་གནས་ཀྱི་སྡོམ་པ་བྱེ་བྲག་དམིགས་བསལ་བྱས་ནས་བཤད་པ་གསུམ་ཡོད་པའི་ནང་ནས། གསུམ་པོ་རིམ་པ་བཞིན་དུ་རྩ་བའི་ནང་ཡོང་གི་འདུག་ཟེར་བ་རེད། རིམ་པ་བཞིན། ཉན་ཐོས་རྣམས་ཀྱི་སྐྱབས་འགྲོ་ཟེར། ཉན་ཐོས་རྣམས་ཀྱི་སྐྱབས་འགྲོ། ཞེས་སོགས་ནས། ཞེས་སོགས་ནས། དགོས་པ་ཡང་ནི་དེ་ཉིད་ཡིན་ཞེས་པའི་བར་དུ་ཚིག་རྐང་25བྱུང་བ་རེད། འདི་གི་ཨ་ནི་ས་བཅད་དང་པོ་དེ་བསྟན་པ་རེད། ད་འདི་གི་ག་སོ་རེད། གཏན་ཁྲིམས་བདུན་གྱི་གནད་དོན་གྱི་དུས་ཤེས་པ་ཟེར་བཤད་པ་རེད། ད་དེ་ནི་དེ་ལ་ལོག་རྟོག་དགག་པ་ཟེར་གཉིས་པ་རེད། ཁ་ཅིག་ཇི་སྲིད་འཚོ་བའི་གྲྭ་ཞེས་སོགས་ནས། སྡེ་སྣོད་རྣམ་དབྱེ་མེད་པར་ཟད་ཅེས་པའི་བར་དུ་ཚིག་རྐང་48བྱུང་བ་རེད། འདི་གི་ད་ལྟ་དེ་ས་བཅད་གཉིས་པ་དེ་བཤད་པ་རེད་ཟེར་བ་རེད། དེ་ལ་ལོག་རྟོག་དགག་པ་ཟེར་ཏེ། ད་དེ་ནས་ས་བཅད་གསུམ་པ་དེར། བསྙེན་གནས་བྱེ་བྲག་ཏུ་བཤད་པ། བྱེ་བྲག་ཏུ་བཤད་པ་ཟེར་ཏེ། བྱེ་བྲག་སྨྲ་བའི་བསྙེན་གནས་ཀྱང་། ཞེས་སོགས་ནས། ཡི་དམ་བསྒོམ་པ་བསོད་ནམས་ཆེ་ཞེས་པའི་བར་དུ་ཚིག་རྐང་40ཐམ་པ་ཡོད། འདི་གིས་བསྟན་པ་རེད་ཟེར་བ་རེད། འོ་ད་འདི་གིས་དེ་ནི། མདོ་དང་སྡོམ་གསུམ་རྩ་བ་ངོ་མ་ན་ཡོང་ཡ་དེ་ཚོ་འདིར་བཤད་སོང་བ་རེད། མདོར་ན་ད། ད་ལྟ་འདི་གི་སྐབས་དང་པོའི་སྐབས་སུ་བཤད་དུས་གང་ལ། དེ་ནི་སྐབས་དང་པོའི་སྐབས་སུ་ལོག་རྟོག་ཞུགས་ས། ལོག་རྟོག་ཞུགས་ས་བདུན། ལོག་རྟོག་ཞུགས་ས་དེ་ནི་ལོག་རྟོག་ཞུགས་ས་བདུན་ཙམ་བྱུང་བ་རེད། བདུན་ཙམ་བྱུང་བ་རེད། ལོག་རྟོག་ཞུགས་ས་ནོར་འཁྲུལ་ཕྱིན་ས་ནོར་འཁྲུལ་ཆེན་པོ་བདུན་ཙམ་བྱུང་བ་རེད། བདུན་ཙམ་བྱུང་བ་རེད། དེ་ཚོ་ད་ལྟ་འདི་ན་ནི་དེ་འདི་བཤད་སོང་རེད། ད་ལྟ་དེ་རིགས་མཐུན་གྱི་དུས་དང་བསྙེན་གནས་ཀྱི་ཆོ་ག་དང་ཟེར་ཏེ་འདི་ཚོ་བཤད་པ་རེད། དེ་ལ་སོགས་པ་རྣམས་ཀྱིས་བསྟན་པ་རེད་ཟེར་བ་རེད། བསྟན་པ་ཡིན་ཟེར་བ་རེད་ད། འོ་ད་འདི་བཤད་འགྲོ་འདུག་བ། ལགས་སོ། འདི་བཤད།